འོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། དེ་ནི་ད་ཁ་སང་གོང་དུ་རྗེ་བཙུན་རིན་པོ་ཆེ་འོ་བླ་མ་བསྟེན་པའི་གནད་ལ་སོགས་པ་འགའ་ཤས་ཅིག་ཞུས་ཟིན་པ་རེད། ད་དེ་རིང་ཡང་དེ་ནས་མུ་མཐུད་ནས་མར་ཞུ་ཡ་འབད་བརྩོན་ཞུ་གི་ཡིན། དེ་ནས་དེ་རིང་ཞུ་ཡ་དེ་སྲས་མཁར་དགུ་ཐོག་ཞུ་བ་དེ་རེད། ད་དེ་རྗེ་བཙུན་མར་པ་ལོ་ཙཱ་དང་ཡུམ་བདག་མེད་མ་གཉིས་ཀྱི་སྲས་དར་མ་མདོ་སྡེ་གི་བཞུགས་ཡུལ་ལ་དམིགས། དེ་ནས་རྗེ་བཙུན་རིན་པོ་ཆེ་གི་ཚོགས་བསགས་སྒྲིབ་སྦྱོང་ལ་དམིགས་ཏེ་དེ་ནས་མར་པ་ལོ་ཙཱ་ཁོང་གིས་བཀའ་གནང་ནས་བརྩིགས་བཅུག་པ། ད་བརྩིགས་པའི་ཚུལ་འདྲ་བོ་དེ་ང་ཚོ་རྣམ་ཐར་ནང་ལ་ཁ་སང་གོང་དུ་ཞུས་པ་རེད། ཐོག་མར་མཁར་གྲུ་གསུམ། དེ་ནས་གྲུ་བཞི། ཟླ་གམ། འོ་ཟླུམ་པོ་བཞི་དེ་འདྲ་བརྩིགས་པ་རེད་ཟེར་ཏེ་རྣམ་ཐར་ནང་ལ་ཡོང་གི་འདུག་རྣམ་ཐར་ཁ་ཤས་ནང་ལ་ད་ཡོང་གི་མི་འདུག་དེ་ཡིན་ན་ད་དེང་སང་ཡིན་ན་དེ་ཚོ་གི་ཤུལ་འོ་འདི་འདི་རེད་ཟེར་ཁ་ཤས་དེ་མཁར་གྲུ་གསུམ་རེད། དེ་ཚོ་གི་ཤུལ་ངོས་ཟིན་ཡག་འདུག་ད་དེ་ཚོ་ཡང་བཤིག་ནས་ས་ས་མེད་རྡོ་རྡོ་མེད་ལ་ཕར་བསྐྱལ་ནས་དེ་ནས་ད་དེ་སྲས་མཁར་དེ་བརྩིགས་པ་རེད་ཟེར་ཏེ་ཡོང་འདུག་ད་འདི་དགུ་ཐོག་ཆགས་དེ་དེ་ཁ་ཤས་ཀྱིས་ཐིགས་པ་རིམ་པ་དགུ་དང་གཅིག་དེ་འདྲ་འགྲེལ་བཤད་རྒྱབ་ཏུ་རྒྱབ་ཀྱི་འདུག་དེང་སང་ལོ་རྒྱུས་ཤེས་མཁན་དེ་འདྲས་ཀྱིས་དེ་ལབ་ཀྱི་འདུག་སྔོན་མ་གནའ་བོའི་དུས་ནས་བོད་ལ་ཡ་མཁར་དགུ་བརྩེགས་རྒྱག་ཡག་གི་དེ་ལུགས་སྲོལ་ཡོད་རེད། བཙན་པོ་དུས་ལ་མཁར་ཤམ་པོ་དགུ་བརྩེགས་ཟེར་ཡ་འདྲ་བོ་དང་། མཁར་ཁྲི་རྩེ་དམར་པོ་ཟེར་ཡ་དང་། འོ་ད་དེ་ཚོ་ཚང་མ་དགུ་ཐོག་རྐྱང་རྐྱང་བྱུང་སོང་རེད། དེ་འདི་དེ་དགུ་ཐོག་དེ་དེ་བླ་ན་མེད་པ་འདྲ་བོ་ཅིག་ངོ་མཚར་ཟེར་དགོས་རེད། ད་ཅིག་གཟི་བརྗིད་དང་ཅིག་མང་པོ་ཅིག་ལ་མཚོན་ཐོན་ཡོད་སོང་དུས། འདིའི་སྐབས་སུ་ཡིན་ན་ཡང་དེ་དགུ་ཐོག་བཞེངས་ཡ་འདྲ་བོ་འཆར་འགོད་འདྲ་བོ་དེ་གནང་བ་རེད་ཟེར་ཡོང་འདུག་ག་ད་དེ་རྗེ་བཙུན་རིན་པོ་ཆེ་གིས་དེ་སྐུ་ལས་བརྒྱབ་པའི་སྐོར་དེ་རྣམ་ཐར་གཞན་དག་ནང་ལ་གསལ་ཡོང་གི་རེད། དེ་ངས་འདི་ནས་ཞུ་གི་མ་རེད། ད་རྗེ་བཙུན་རིན་པོ་ཆེ་གིས་ད་ལོ་5་བཞུགས་ནས་དེའི་ཚེ་ལ་དེ་ནས་ཐོག་བདུན་བར་བརྩེགས། དེ་བྱས་ནས་ཁྱམས་ཀ་བ་12་ད་དབུ་རྩེ་དང་བཅས་པ་ཡང་རིམ་པས་བརྩེགས་པ་མཛད་པ་རེད། ད་དེའི་སྐབས་ལ་དེ་ནས་རྗེ་བཙུན་རིན་པོ་ཆེ་ད་ལྡེ་མིག་གསུམ་བཏོད་པ་དང་། དེ་ནས་བདུན་བར་དུ་ད་འདི་རྒྱབ་ལོགས་ཚང་མ་རྨ་ཆགས་སོང་དུས། དེ་ནས་ཡང་དེ་རྒྱབ་ཐམས་ཅད་རྨ་རུ་སོང་ན་མདུན་གྱི་ས་བསྐྱལ་ནས། འོ་ད་ནི་ཞལ་བ་བྱེད་ཡ་ད་དེ་ཚོ་དཀའ་ལས་མཛད་ནས། དེ་ད་དུང་ཆོས་མ་རག་དུས་དེ་ནས་ཁོང་བླ་མ་རྔོག་པའི་དྲུང་ལ་ཕར་ཕེབས་སོང་རེད་བ། དེ་ནས་ཕྱིས་སུ་ཡང་རིམ་པས་ཀྱང་དེ་ཁ་སྐོང་འདྲ་བོ་གནང་ནས། དེ་ནས་མཁར་གྱི་ཀ་གདུང་དང་། འོ་མཛད་པའི་སྐོར་དེ་རྣམ་ཐར་ནང་གསལ་ཡོང་གི་ཡོད་རེད་བ། ད་འདི་རྗེ་བཙུན་རིན་པོ་ཆེ་གིས་ད་མི་གཅིག་གིས་ད་ས་རྡོ་ཤིང་འོ་ད་དེ་འདྲ་ལས་སོང་རེད། དེ་འདྲ་ཞིག་ལས་སོང་རེད། དེ་ད་དེང་སང་ཁ་ཤས་ཟེར་གི་ཡོད་རེད། དེ་མི་གཅིག་གིས་ད་དེ་འདྲ་ལས་ཐུབ་གི་མ་རེད་འདྲ་བོ་དེ་འདྲ་ཟེར་མཁན་དེ་འདྲ་ཡོད་རེད། ད་ཞིབ་འཇུག་པ་ཡིན་ཟེར་མཁན་དེ་འདྲ་དེ་འདྲ་ལབ་མཁན་ཡོད་རེད། ད་དངོས་སུ་ད་དེ་ཡིག་ཚང་རྙིང་པའི་ནང་ལོགས་ལ་དེ་ནས་རྗེ་བཙུན་རིན་པོ་ཆེ་མི་གཞན་དག་གིས་རོགས་པ་བྱས་པ་རེད་འདྲ་ཅིག་ཡོད་པ་ཡིན་ན། དེ་ནས་ཡང་དེ་འགྲེལ་བཤད་རྒྱག་ཡོད་རེད། དེ་མ་གཏོགས་ཚོད་དཔག་ཙམ་གྱིས་དེ་ཡོང་གི་མ་རེད། རང་གི་ཁ་སྟབས་དང་ནུས་པ་ཙམ་ལ་བརྟེན་ནས་དེ་ནས་དེ་དུས་དེ་ལ་ཕར་རྒྱས་འདེབས་འདྲ་བོ་བྱས་ན། རྒྱས་བཀབ་བྱས་ན། དེ་ད་ལོ་རྒྱུས་བཤད་སྟངས་དེ་འཁྱོག་བཤད་རེད་གསུངས་འདུག་ག་དེང་སང་ལོ་རྒྱུས་བཤད་མཁན་དེ་སྐབས་དེ་དུས་དེ་དུས་ཕར་བསམ་བློ་བཏང་དགོས་རེད་མ་གཏོགས། དེ་རིང་ཁ་སང་གི་ཁོར་ཡུག་གི་གནས་སྟངས་དང་དཔལ་འབྱོར་དང་འགྲིམ་འགྲུལ་དང་དེ་ལ་བསམ་བློ་བཏང་ནས་སྐབས་དེ་དུས་ད་ག་རང་ཡུལ་ཤག་བྱས་ནས་དེ་འདྲ་རྩིས་བརྒྱབ་ཡོད་ན་དེ་ལོ་རྒྱུས་དེ་ཏག་ཏག་བསྡད་ཀྱི་མ་རེད་གསུངས་འདུག་དེ་ནང་བཞིན་ཕར་དངོས་ཐོག་བདེན་འཚོལ། ལོ་རྒྱུས་ཟེར་དུས་སྐབས་དེ་དུས་དེ་དུས་དང་ཁོ་ག་ཕ་གིར་ག་རེ་ཡོད་ན། ག་རེ་བྱེད་ཀྱི་ཡོད་ན། ག་རེ་ཡིན་ན། འོ་དེ་དེ་གཞིར་བཞག་གི་ཐོག་ནས་འགྲེལ་བཤད་རྒྱབ་དགོས་ཡ་གོ། ད་ལྟ་དེ་ལོ་རྒྱུས་འདྲ་བོ་བཤད་ཡོང་དུས་དེ་ཕྱོགས་གསུམ་གྱི་བཤད། ཕྱོགས་གསུམ་གྱི་བཤད་ཡོང་དུས་ཡིག་ཚགས་ཀྱི་ཐོག་ནས་ངོ་ག་རེ་ག་རེ་ཡོད་པ་དེ་གཅིག་རིག་དངོས་ཀྱི་ཆ་ནས་ད་དགོན་པ་འདྲ་བྱས་ན་དགོན་པ་དེ་ན་རྟེན་གསུམ་འདྲ་བོ་ཅི་ཅི་ཡོད་དེ་གི་ཐོག་ནས་ཁོ་གང་དང་གང་ཡིན་པ་དེ་གཅིག་ར་སྤྲོད་ཡ། གནའ་རྫས་དེ་འདྲའི་གི་ཁ་བྱང་གི་ཐོག་ནས་འགྲོ་ཡ། དེ་ནས་གཏམ་རྒྱུད་ཀྱི་ཤོད་སྲོལ་གྱི་ཐོག་ནས་འགྲོ་ཡ། ཁག་གསུམ་གྱི་ཐོག་ནས་ར་སྤྲོད་དགོས་རེད་ཟེར་གི་འདུག་འོ་ད་དེ་འདྲའི་གི་ཐོག་ནས་དེ་ར་སྤྲོད་སྐབས་དེ་དུས་ཀྱི་གནས་སྟངས། རྗེ་བཙུན་མི་ལའི་དཀའ་སྤྱད་སྙིང་རུས་ཀྱི་གནས་སྟངས། ད་དེ་འདྲའི་ཐོག་དུས་ཁོང་གིས་དེ་འདྲའི་ཞིག་ལོ་5་གི་ནང་ལ་དེ་འདྲའི་བཞེངས་སོང་པ་དེ་ད་ལོ་རྒྱུས་ཚང་མའི་ནང་གཅིག་གྱུར་འདྲ་བོ་ཆགས་སོང་བ་རེད། དེ་མ་ཚད་པའི་གི་དེ་ལ་ཁྱད་ཆོས་འདྲ་བོ་དེ་བཤད་ཡོང་དུས་ད་སྐབས་དེ་དུས་ཀྱི་བོད་ཀྱི་མཁར་གྱི་བཞེངས་སྟངས། མཁར་ཚང་མ་དེ་དུས་ཡང་དེ་འདྲས་ཤིག་ཡང་ལྷག་པར་དུ་ལྷོ་བྲག་བརྒྱུད་ལ་ཡང་མཁར་དེ་འདྲས་ཡང་ཐོག་བརྩེགས་དགུ་ལྡན། འོ་ད་དེ་འདྲས་ཤིག་ཡང་གི་ལུགས་སྲོལ་འདུག་བ། ད་དེང་སང་འདྲ་བོ་ཆ་བཞག་ན་ང་ཚོ་དེ་ལྷོ་བྲག་རེད། དེ་འདྲས་ཀྱི་མཁར་ཙོག་ཙོག་རིང་པོ་དེ་ལ་དེང་སང་མི་གི་ཁང་པ་འགྱུར་བ་ཐེབས་སོང་དུས་དེ་སྡོད་ཐབས་བདེ་བོ་ཡོད་མ་རེད། དེ་སྐབས་དེ་དུས་ཡང་དེ་འདི་འདྲས་ཡིན་ན་བཙན་པོ་ཡག་ཤོས་འདྲ་བོ། འོ་ཚད་མཐོ་ཤོས་འདྲ་བོ། ད་དེ་འདྲས་ཅིག་ཆགས་བསྡད་པའི་ཁྱད་ཆོས་དེ་ཡོད་བསྡད་པ་དཀར་ཆག་ནང་གསུངས་འདུག་བ། འདི་ཁུལ་འདི་གི་གཙུག་ལག་ཁང་བཞེངས་ཐམས་ཅད་ལ་ཤིང་ཆ་འབུས་བཟོ་འདྲ་ཡོད་དེ་འབུས་བཟོ་ཡག་ཉེན་ཁ་འདྲ་བོ་ཆེན་པོ་ཡོད་རེད་དེ། ད་རྗེ་བཙུན་རིན་པོ་ཆེ་ཁོང་རང་གི་ཕྱག་བསྟར་གནང་བཞག་པའི་སྲས་མཁར་དང་ཁྱམས་ཀ་བ་12་ཀྱི་དེ་ཚོ་ལ་འབུ་ཅོ་ཟེར་དེ་རྩ་བ་ནས་ཡོང་གི་ཡོད་མ་རེད། དེ་དཔེ་ཐུན་མོང་མ་ཡིན་པའི་གི་དེ་འདྲའི་ངོ་མཚར་ཟེར་དགོས་རེད་བ། འོ་ད་དེ་འདྲ་ཡོད་རེད་གསུངས་འདུག་འོ་ད་དེ་འདྲ་ཅིག་ཡོད་རེད་གསུངས་འདུག་ང་ཚོ་འདི་ལྟར་ར་འཕྲོད་འདྲ་བོ་ཅིག་བྱེད་ཐུབ་ན་ད་རུང་ཡག་ཤོས་འདྲ་ཅིག་ཆགས་ཀྱི་ཡོད་རེད་བ། སྔོན་མ་དཀར་ཆག་ནང་དེ་འདྲ་གསུངས་འདུག་ད་ཡིན་ན་དེང་སང་ལྕམ་ཤིང་མང་ཆེ་བརྗེད་ཚར་རེད་འདུག་དེ་སྐབས་དེ་དུས་ཀྱི་ལྕམ་ཤིང་སྔོན་མ་ལོ་ཁ་ཤས་ཁ་ཤས་ཀྱི་གོང་ནས་ཡོད་པ་དེ་ཚོ་ཡང་རྗེས་སུ་ཉམས་གསོ་བྱས་ནས་སྔོན་མ་ད་ལྕམ་ཤིང་ཀྱོག་ཀྱོག་དེ་འདྲ་མང་པོ་འདུག་བ། འོ་ད་སྔོན་མ་དངོས་གནས་ད་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པའི་སྐབས་ཀྱི་ལྕམ་ཤིང་ཡིན་ས་རེད་བསམ་བསམ་འདྲ་བོ་ཞིག་ད་དེང་སང་ལྕམ་ཤིང་ཚང་མ་བརྗེད་སོང་རེད་འདུག་བ། ཤིང་ཡག་པོ་རྐྱང་རྐྱང་བཏང་འདུག་དེ་རྙིང་པ་དེ་བ་ག་བ་གས་སོང་ན་མི་ཤེས། ད་དེ་ནས་དཔའ་བོ་གཙུག་ལག་ཕྲེང་བའི་གི་སྐབས་ལ་དེ་ནས་དེ་ལ་ཡ་ད་བདག་བསྐྱེད་འདྲ་བོ་བཏང་ནས་དེ་གཤམ་ལ་དེ་ནས་སངས་རྒྱས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དེ་ཚོ་བཞེངས། ད་དེ་ཚོ་ལ་བརྟེན་ནས་ཞབས་ཏོག་ཕུན་སུམ་ཚོགས་པ་མཛད། དེ་ནས་ཁོང་གི་གསེར་ཕེབས་དེ་ཚོ་འདྲོངས། ད་དེ་འདྲ་མཛད་པའི་སྐོར་དེ་དཔའ་བོ་གཙུག་ལག་ཕྲེང་བའི་གསུང་འབུམ་ནང་ལ་འཁོད་བཞག་པ་རེད། ད་དེ་ནང་ལ་རྟེན་གསུམ་མང་པོ་ཞེ་པོ་ཅིག་བྱུང་། རྗེ་བཙུན་རིན་པོ་ཆེ་ཁོང་རང་གི་དེ་ད་སྐུ་ལས་བརྒྱབ་པ་དེ་རྟེན་གཅིག་ཆགས་པ་རེད་བ། དེ་ནས་དགྱེས་རྡོར་ལ་སོགས་པ་དང་དེ་ནས་དེ་ཡོད་རེད། དེ་ནས་རྗེ་བཙུན་མར་པ་ཁོང་རྣམ་པ་དེ་ནང་བཞུགས་པའི་གི་དེ་མར་པའི་གཟིམ་ཆུང་རེད་ཟེར་ཡ་འདྲ་བོ། ཡུམ་གྱི་གཟིམ་ཆུང་རེད་ཟེར་ཡ་འདྲ་བོ། འོ་དེ་ཚོ་བཅས་ཡོད་བསྡད་པ། དེ་ནས་ཕྱིས་སུ་རིམ་པས་ཀྱི་ད་ལྟ་དཔའ་བོ་གཙུག་ལག་ཕྲེང་བའི་སྐབས་རེད། དེ་ཚོ་ལ་ལྡེབས་བྲིས། དེ་ནས་མར་ལུགས་བསྡུས་ཐིག་ གི་ལྡེབས་བྲིས་དང་། ལྡེབས་བྲིས་དེ་ནས་ད་ཕྱིས་སུ་ཡང་དེ་འདྲའི་རིམ་པས་རིམ་པས་ཀྱི་འགྱུར་བ་སོང་སྟེ། དེ་ཡིན་དུས་ད་དེ་ཚོ་གི་སྐུ་པར་དེ་ཚོ་དཔའ་བོ་གཙུག་ལག་ཕྲེང་བས་ཀྱི་གསུང་། ཡོངས་འཛིན་ཡེ་ཤེས་གྲུབ་པས་ཀྱི་མཛད་བཞག་པའི་གི་དེ་དཀར་ཆག་འདུག་བ། སྲས་མཁར་དཀར་ཆག་དེ་ནས་ལུང་རྟོགས་བླ་མ་གིས་དེ་ལ་ཡང་ཞབས་ཏོག་མང་པོ་ཅིག་ཞུས་གནང་འདུག་ད་དེ་ཁོང་གི་གསུང་འབུམ་རེད། དེ་ནས་དུས་ཕྱིས་སུ་ཡང་ཀཿ་ཐོག་གི་ལམ་ཡིག་གི་ནང་ལོགས་ལ་ཡང་དེ་འོ་ད་དེ་འདྲའི་འཁོད་བསྡད་འདུག་དེ་རེད། ད་གང་དེ་ནས་སྐོར་ར་འདྲ་བོ་ཅིག་བརྒྱབ་ནས་དེ་ལྕགས་ཐག་འཐེན་ནས་འོ་དེ་བྱེད་ཡ་དེ་ཕལ་ཆེར་སྔ་ས་ནས་ཅིག་ཡོད་བསྡད་པའི་བཟོ་འདྲ་ཡོང་གི་འདུག་དེ་ཁ་ཤས་ཀྱིས་དེ་རྒྱུ་མཚན་ཅི་རེད། དགོས་པ་ཅི་རེད་ཟེར་གི་འདུག་ག་དུས་བྱུང་བ་རེད་ཟེར་བ། རྒྱུ་མཚན་འདྲ་བོ་དེ་ངས་ཤེས་མ་སོང་། གནས་བཤད་རྒྱབ་ཡོང་གི་རེད་བ། འོ་དེ་སྔ་ས་འདྲ་ཡོད་པ་ཅིག་སྐོར་དེ་ད་ཁོང་གིས་གསུངས་འདུག་ཀཿ་ཐོག་གི་ལམ་ཡིག་ནང་ལོགས་ལ་དེ་འདྲ་ཡོང་གི་འདུག་བ། དེ་ཕའི་དབུ་རྩེ་ལ་གསེར་གཡབ་བྱས། དེ་ནས་སྐོར་ལམ་ལ་ལྕགས་ཐག་བྱས། སངས་རྒྱས་ལ་སོགས་པའི་སྐུ་དེ་འདྲ་66་གྲངས་དང་། དེ་ནས་བཀྲ་ཤིས་རྟགས་བརྒྱད་ལ་སོགས་པ་དེ་འདྲ་འདུག་གསུངས་འདུག་འོ་ད་ཉེ་རབས་ཀྱི་བར་དུ་ཟེར་བ་རེད་བ། བཅིངས་འགྲོལ་མ་བཏང་བར་དུ་ད་དེ་ཆོས་ལུགས་འདྲ་བོ་དེ་གི་དགེ་ལུགས་ཀྱི་ཆོས་རྒྱུན་བྱས། གྲྭ་ཚང་གཉིས་འདྲ་བོ་ཡོད་པ་བྱས། ད་ལྟ་ནུབ་ཀྱི་དེ་ལྷག་དེར་མ་གཏོགས་ཤར་ཕྱོགས་དུ་ལྷག་ཡོད་མ་རེད། དེ་འདྲ་གསུང་གི་འདུག་ཡུལ་མི་དེ་འདྲ་གིས་ལབ་གི་འདུག་ད་ང་ཚོས་གནས་ཚུལ་ཞིབ་ཕྲ་འདྲ་བོ་དེ་ཧ་གོ་གི་མ་རེད་པ། འོ་དེ་འདྲ་གསུང་གི་འདུག་ད་དེ་ནས་ངས་ས་ཆའི་སྒང་ལ་གཏོར་སྐྱོན་འདྲ་བོ་ཆེ་འདྲ་བོ་དེ་ཕོག་མི་འདུག་བ། དེ་འདྲ་ཞིག་ལྷག་བསྡད་འདུག་དེ་མ་ཚད་པའི་གི་མགོན་ཁང་དེ་ཚོ་བྱས་པ་ལྷག་དེ་དུས་མགོན་ཁང་ནང་ལོགས་ལ་དཔེ་རྟེན་དེ་ཚོ་རྙིང་པ་རང་འཇགས་བཞུགས་བསྡད་པ་དེ་འདྲ་རེད་འདུག་ད་དེ་ནས་ཡང་བསྐྱར་གསོ་བྱེད་པའི་སྐབས་ལ་དེ་ནས་ཧྥ་རན་སི་གི་ཚོགས་པ་ཞིག་འདུག་ཁོ་ཚོས་དེ་རྩིག་པ་དེ་ཚོ་ཁེལ་བསྡད་པ་དེ་ཚོ་ཚང་མ་ལ་ལྕགས་ཀྱིས་བསྡམས། ཐོག་ལ་ཡང་དེ་གསེར་ཕེབས་དེ་ཚོ་འདྲོངས། འོ་ད་དེ་གནང་འདུག་ད་དེའི་འགན་འཁུར་མཁན་དེ་ལ་ཁོ་རང་ཚོ་སྐད་ལ་ཨ་ཅག་ལགས་ཅིག་ཡོད་རེད། ཧའེ་ཏི་ནས་ཅིག་ཟེར་གི་རེད། བོད་པའི་མིང་ལ་བདེ་ཆེན་དབང་མོ་ཞུ་རེད་བ། ད་དེ་ཤར་ཕྱོགས་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བོད་རིག་པའི་མཁས་དབང་ཆེན་མོ་རེད་བ། འོ་ད་ཁོང་གིས་གནས་འདྲ་བོ་བྲིས་ནས་དེ་འདྲས་ཅིག་བྱས་འདུག་དེ་ནས་རྒྱལ་ཁབ་ཀྱི་ད་རིག་དངོས་སྲུང་སྐྱོབ་རྣམ་གྲངས་ནང་ལ་ཐོབ་ནས་དཔེ་ཉམས་གསོ་གང་ལེགས་ལེགས་འདྲ་བོ་བྱུང་། ད་ལྟ་ཆོས་བརྒྱུད་འདི་ངོ་མ་ད་དཔའ་བོ་རིན་པོ་ཆེ་གི་ཐུགས་རྗེ་འཕྲིན་ལས་འདྲ་བོ་ཆགས་ཟེར་གི་མ་རེད། ད་དེང་སང་ཚོའི་ཀམ་ཚང་འོ་ད་དེ་འདྲས་ཆགས་བསྡད་འདུག་ད་གནས་ཡུལ་དེ་ནི་ལྷོ་བྲག་རྫོང་སྲས་ཤང་ཁོ་རང་རང་གི་འགྲམ་འོ་ད་ག་རང་ལ་ཆགས་བསྡད་ཡོད་རེད་པ། ད་ལྟ་ཤང་ཁོ་རང་མིང་ལ་ཡང་སྲས་ཤང་འདྲ་བོ་ལབ་འདུག་བ། དེའི་ཤང་ཟེར་ད་འདི་ང་ཚོ་ཁ་ཤས་ཀྱི་སྡེ་ཤོག་ཁ་ཤས་ཀྱི་ཡུལ་ཤོག་ཁ་ཤས་ཀྱི་ཁུལ་ཤོག་འོ་ད་དེ་འདྲ་མིང་བོད་སྐད་ལ་བསྒྱུར་སྟངས་འདྲ་བོ་ཁ་ཤས་ཡོང་བསྡད་ཀྱི་འདུག་འོ་ད་དེ་རྗེ་བཙུན་གྱི་ད་ཕྱག་རྗེས་ཟེར་ན་རེད། མཛད་རྗེས་ཟེར་ན་རེད། ཁོང་གིས་ད་དེ་བས་རླབས་ཆེ་ཤོས་ཅིག་སྲས་མཁར་ཟེར་འདི་ལ་བརྟེན་ནས་ལུང་པ་གཞན་དག་ལ་ཁ་སང་གོང་དུ་ཞུས་ཡིན་པ། དེ་ནས་གཙུག་སྲས་མཁར་ཟེར་ཡ་འདྲ་བོ་དང་མགོ་ལོག་པད་མ་དང་ཆིག་སྒྲིལ་དེ་ཚོ་ལ་ཡང་སྲས་མཁར་མང་པོ་བཞེངས་ཡ་དང་དེ་དགོན་ཐོག་བཞེངས་ཡ་དང་འོ་ད་དེ་འདྲས་ཀྱི་ད་ཅི་ཟེར་དགོས་རེད། མ་གཅིག་ལ་གཅིག་བརྟེན་གྱི་འཕྲིན་ལས་འོ་ད་དེ་འདྲས་མང་པོ་ཅིག་བྱུང་བསྡད་པ། དེ་ནས་ད་འདི་སྲས་མཁར་དགོན་ཐོག་དེ་དཔེ་སྙན་གྲགས་འདྲ་བོ་ཆེན་པོ་ཞེ་པོ་ཅིག་འོ་ཆགས་སོང་བའི་གི་རྟེན་ཅིག་བོད་གངས་ཅན་ཁོ་རའི་ནང་རྟེན་འདྲ་བོ་ནང་ལ་ཡང་སྐད་གྲགས་ཆེ་འདྲ་བོ་ཅིག་གྲས་ཆགས་སོང་རེད་པ། དེ་ནས་ནཱ་རོ་ཟངས་ཕུག་ཟེར་ཡ་ཅིག་ཡོད་རེད། ད་ནཱ་རོ་ཟངས་ཕུག་འདི་གྲོ་བོ་ལུང་གི་ཡང་དབེན་ཟེར་གི་འདུག་བ། གྲོ་བོ་ལུང་གི་ཡང་དབེན་ནཱ་རོ་ཟངས་ཕུག་ཟེར་ཡོང་གི་འདུག་ད་འདི་རྗེ་བཙུན་མར་པ་ལོ་ཙཱ་ལ་དེ་ནི་དཔེ་ནཱ་རོ་པའི་གི་ལུང་བསྟན་པའི་ཕུག་པ་ཡིན་པ། ནཱ་རོ་ཟེར་བྱ་དགོས་ཡ་དེ་དེ་ནི་ཕུག་པའི་དབྱིབས་དེ་ཟངས་ཀྱི་སྣོད་ཀྱི་འདྲ་བོ་ཅིག་ཡོད་དུས་དེའི་མཚན་དེ་ལྟར་ཐོགས་སོང་རེད། འོ་དེ་ཡོང་གི་འདུག་དེ་ནི་ནཱ་རོ་པས་ལུང་བསྟན་པའི་སྐབས་སུ་ཡིན་ན་དེ་ནི་ཕུག་པ་འོ་ཟངས་ཆུང་འདྲ་བ་ཕུག་པ་ཟངས་ཆུང་འོ་ཡང་མི་གཅིག་ཤོང་བའི་ཕུག་པ་ཡོད། མི་གཅིག་བྲོས་པའི་ཤིང་ཞིག་ཡོད། མི་གཅིག་ངོམས་པའི་ཆུ་ཞིག་ཡོད། བྲག་ལ་ཐབ་ཀ་རང་བྱུང་ཡོད། དེ་འདྲ་གི་ལུང་བསྟན་པ་རེད། འོ་དེ་འདྲ་ཡོང་འདུག་དེར་བརྟེན་ནས་ནཱ་རོ་ཟངས་ཕུག་སུ་ཐོགས། ད་དེའི་གནས་འདི་རྗེ་བཙུན་མར་པ་ལོ་ཙཱ་ཁོང་གིས་དེ་ནས་སྒྲུབ་པ་འདྲ་བོ་མཛད་སའི་སྒྲུབ་ཕུག་རེད། དེ་ཡོང་གི་འདུག་དེའི་ནང་ལ་གཟིམ་མལ་རེད། གསོལ་མཆོད་རེད། དེ་ཚོ་ཆ་ཚང་ཡོད་རེད། དེ་མ་ཚད་པའི་གི་ད་བུ་ཆེན་ད་སློབ་མ་བཀའ་བབས་བཞི་ཟེར་ཡ་འདྲ་བོ། བཀའ་ཆེན་བཞི་ཟེར་ཡ་འདྲ་བོ་སློབ་མ་མང་པོ་ཡོད་རེད་པ། ད་གསང་སྔགས་རྡོ་རྗེ་ཐེག་པའི་སློབ་མ་རྐྱང་རྐྱང་རེད། ད་དེ་ཚོ་རྣམས་ལ་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་འཁོར་བསྐོར་ས་གི་དེ་ནས་བཞུགས་ཁྲི། འོ་ད་དེ་ཚོ་ཚང་མ་དཀར་ཆག་ནང་ལ་ཟེར་ན་ཚེས་བཅུ་ཆུ་ཤིང་དེ་ཚོ་མཇལ་རྒྱུ་ཡོད་རེད། དེ་ཡོང་འདུག་བ། དེ་ནས་རྗེ་བཙུན་རིན་པོ་ཆེ་ལ་ཡང་དེ་ནས་ད་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད། བདེ་མཆོག་མཁའ་འགྲོ་སྙན་བརྒྱུད་ལ་སོགས་པ་དེ་ཚོ་གནང་ས་འོ་དེ་ག་རང་ཡིན་བསྡད་པ། དེ་ནས་རྣམ་ཐར་ཁ་ཤས་ནང་ལ་དེ་ནས་མར་པ་གིས་ཡུམ་བདག་མེད་མ་ལ་ད་མི་ལ་ང་གཉིས་མཚམས་ཅིག་བྱེད་དགོས་རེད་གསུངས། ཡབ་སྲས་ལྷན་ཅིག་དེ་ནས་མཚམས་བཞུགས་ནས་ཟབ་ཆོས་གནང་བ་རེད་གསུངས་སོ། དེ་གནང་ས་ཡང་དེ་ག་རེད་བསྡད་པ། དེ་ནས་ངས་གཙང་སྨྱོན་ཧེ་རུ་ཀ་གིས་མཛད་པའི་གི་རྣམ་མགུར་ནང་ལོགས་ད་རྗེ་བཙུན་མཚམས་ལ་འདུག་གསུངས་ནས་ནཱ་རོ་ཟངས་ཕུག་ལ་མཚམས་བསྡད་པ་ཡིན་ཟེར། འོ་དེ་ཡོང་འདུག་འོ་ད་དེ་ནས་གལ་འགངས་ཆེན་པོ་ཅིག་ཆགས་བསྡད་པ་རེད། ད་དེ་གྲོ་བོ་ལུང་གི་ཡང་དབེན་ཟེར་ཡོང་བསྡད་ཀྱི་འདུག་དཔེ་ཆ་གྲོ་བོ་ལུང་ཡར་ཙམ་སྒང་དེ་ན་ཡོད་རེད་བ། འོ་དེ་འདུག་དེ་གྲོ་བོ་ལུང་གི་ཡང་དབེན་ཟེར། དེ་ནས་སྔོན་མ་ཡིན་ན་རྟེན་གསུམ་མང་པོ་ཡོད་པ། དེ་ནས་དེ་གཅིག་ཚེས་བཅུ་དང་སྨན་ཆུ་དང་དེ་འདྲ་ཡོད་པ། བཏུང་ནས་ལས་སྒྲིབ་སྦྱང་། མྱོང་བས་གཏིང་ཚིམ་པའི། ཚེ་སྲོག་པའི། དབྱར་མི་ལུས་དགུན་མི་རྒྱག་ད་མི་བརྒྱ་སྟོང་གི་ལོངས་སྤྱད་ན་འཛད་རྒྱུ་མེད་པ། དེ་མ་ཚད་དེ་སྒོའི་སྟེང་དེ་ན་རྗེ་བཙུན་མི་ལའི་ཕྱག་མཛུབ་ཀྱིས་གྲུབ་པའི་ཚེས་བཅུ་ཅིག་ཡོད་རེད། འོ་དེ་ཡང་སྟེང་དེ་ན་རྡོ་རྗེ་ཕག་མོའི་དཀྱིལ་འཁོར་ཡོད་པ་དེ་འདྲའི་འདི་གནས་ཡིག་ནང་ལོགས་ལ་འོ་ད་དེ་འདྲའི་ཅིག་གསལ་དེ་རེད། ད་ལྟ་ཡིན་ན་དཔེ་ཉམས་གསོ་དཔེ་མི་སྲིད་པ་འོ་ཡག་པོ་ཡོད་པ་ཞིག་དེ་མ་ཚད་སྟེང་འོག་གཉིས་འདྲ་བོ་ཅིག་བཟོས་བཞག་འདུག་དཔེ་གྲ་རྒྱས་པོ་འོ་ད་དེ་འདྲས་བཟོས་བཞག་འདུག་དེ་ནི་ཁ་སང་ངས་དེ་གྲོ་བོ་ལུང་ཞུ་དུས་དེ་ནི་གྲོ་བོ་ལུང་དེ་བཀའ་བརྒྱུད་ད་བསྟན་པ་ཉམས་གསོ་འདྲ་བོ་ཞིག་བཀའ་རྙིང་ཟུང་འབྲེལ་རེད་ཟེར་དེ་འདྲས་ཞུས་བཞག་ད་དེ་ངས་བཀའ་བརྒྱུད་སྤྱི་ཁྱབ་ལ་བསམ་བློ་བཏང་སོང་རེད། བཀའ་བརྒྱུད་སྤྱི་དེ་དཔེ་བཀའ་རྙིང་ཟུང་འབྲེལ་ཆགས་བསྡད་རེད་བ། དེ་སུ་དགོངས་པ་བཞེས་སོང་རེད། འོ་དེ་འདྲས་ཀྱི་ཐོག་ནས་དེ་ཞུས་བཞག་རེད། དེ་ཞུས་སོང་དུས་དེ་ནི་མདང་དགོང་དེ་གསུང་གི་འདུག་ཁོང་རྣམ་པ་དཔེ་ཕྱི་གཙང་ནང་གཙང་བཀའ་བརྒྱུད་གཙང་མ་གཙང་རྐྱང་ཡིན། རྙིང་མ་ཤོ་ལོ་ཀ་གཅིག་འདུག་འོ་དེ་འདྲས་གསུང་གི་འདུག་ད་དེ་ཡང་ངའི་སྐད་ཆ་བཤད་སྟངས་འདྲ་བོ་བསམ་བློ་ཞེ་དྲག་མ་བཏང་། འོ་ད་དེ་འདྲས་ཞུས་སོང་རེད་འདུག་བ། ཡང་དེ་གསལ་བཤད་མ་ཞུས་ན་ཡང་ཁོས་དེ་བཀའ་རྙིང་ཟུང་འབྲེལ་ཟེར་ལབ་བཞག་ཟེར་ཁོང་རྣམ་པ་དཔེ་བཀའ་བཀྱོན་ གནང་གི་རེད་བ། དེ་བདེན་པ་རེད་བ། དེའི་སྐད་ཆ་བཤད་སྟངས་ནོར་དུས་ཡང་ཁ་ཐུག་ཁ་ཐུག་ཡོ་བསྲང་ཞུ་དགོས་རེད་བ། འོ་ཁོང་རྣམ་པ་དཔེ་བཀའ་བརྒྱུད་གཙང་མ་གཙང་རྐྱང་ཡིན་གསུང་གི་འདུག་དེ་ད་ག་རང་རེད། དེ་ཡང་ཧ་གོ་དགོས་ཀྱི་རེད། ངའི་སྐད་ཆ་དེ་ནོར་སོང་རེད་བ། ད་དེ་རེད་འདུག་མ་བརྟག་མ་དཔྱད་ན་དེ་ནོར་བ་ཡོང་ཡ་དེ་དེ་འདྲའི་ཁོ་རྒྱུན་ཤེས་འདྲ་བོ་ཞིག་རེད་བ། འོ་དེ་ལྷན་རྒྱས་ཀྱིས་ཡང་དེ་གོ་བ་འདྲ་བོ་དེ་མ་ནོར་བ་གནང་དགོས་ཡ་དེ་འདྲ་ཅིག་རེད་ཤག་ད་སྟག་གཉན་ཕུག་ཟེར་རྒྱུ་རེད། ད་དེ་རྗེ་བཙུན་རིན་པོ་ཆེ་རྣམ་ཐར་སྔ་མ་རྣམས་སུ་དེ་འདྲ་ཞེ་དྲག་ཡོང་གི་མི་འདུག་དེ་སྟག་གཉན་ཕུག་དེ་ཡོང་གི་མི་འདུག་དེ་ཕྱིས་སུ་གྲགས་ཆེ་བའི་སྒྲུབ་གནས་ཅིག་རེད། རྗེ་མར་པའི་སྐུ་མདུན་ནས་དེ་ནས་སྨིན་བྱེད་དབང་གྲོལ་བྱེད་ཁྲིད་ཐོབ་ནས་དེ་ནས་དེ་ན་ཡང་སྒྲུབ་པ་མཛད་སོང་བ། འོ་དེ་འདྲ་རེད། ད་མགོ་ལོག་གི་དེ་སྔོན་ནང་ལ་རྟ་ནག་ཕུག་ཟེར་ཡོད་རེད། གཞན་དག་ཁ་ཤས་ན་གཉའ་གཉན་ཕུག་འོ་ད་དེ་ནང་ཡང་རྗེ་བཙུན་སྒྲུབ་པ་རྒྱས་པ་དེ་ནས་དེ་འདྲ་མི་དེ་དེ་ཚོ་བྱུང་། དེ་ནས་རྗེ་བཙུན་མར་པ་ལོ་ཙཱ་དང་ཡུམ་བདག་མེད་མ་དེ་ནང་ཕེབས་ཚོགས་འཁོར་བསྐོར་རྟོགས་པ་ཕུལ་བའི་གི་སྐོར་དེ་ཡོད་རེད་བ། འོ་དེ་རེད། དེ་གི་གནས་དེ་ཆགས་དེ་ཡོད་རེད། དེ་ནས་མགུར་ལོ་ལྔ་པ་ལ་དེ་ནས་ཡན་ལག་བདུན་པ་ཕུལ་ས་དེ་ཆགས་སོང་རེད། དེ་ལོ་རྒྱུས་སྐོར་དེ་མགུར་འབུམ་ཐོར་བུ་ཟེར་དེ་ནང་ལོགས་ལ་ཡོང་གི་འདུག་ད་དེ་ཕུག་པའི་མདུན་གྱི་ནུབ་ངོས་དུ་ས་འབུར་འབུར་རེད་འདུག་ད་དེ་དཔེ་ཆ་རིགས་དེ་དུས་མར་པ་ཡབ་ཡུམ་དང་རྗེ་བཙུན་མི་ལ་ཚོགས་འཁོར་བསྐོར་ས་དེ་རེད་བསམ་བསམ་བྱས་འདུག་ད་དེ་རེད། རྗེ་བཙུན་རིན་པོ་ཆེ་དབུ་ཐོག་ལ་དེ་ནས་མར་མེ་གཅིག་བཞག་ནས་འོ་དེ་ཐུགས་དམ་གནང་སོང་དུས་དེ་ནས་བས་དེ་ཐུགས་དམ་བས་གོང་དུ་འཕེལ་སོང་རེད་ཟེར་གྱི་རེད་བ། མཆོད་ཀོང་ད་དེ་དེང་སང་སྲས་མཁར་དེ་ནང་ལ་རྡོ་ཀོང་ཅིག་འདུག་དཀར་པོ་ཅིག་ད་དེ་རྗེ་བཙུན་གྱི་དབུ་ཐོག་བཞག་པའི་མཆོད་ཀོང་དེ་རེད་ཟེར་དེ་གསུང་གི་འདུག་ད་ཡིན་ན་མིན་ན་བསམ་བསམ་འདྲ་ཅིག་འདུག་ད་དེ་ང་རང་རྣམ་རྟོག་ཚ་སོང་རེད་བ། དེ་ཁོ་གང་ཡིན་ཟེར་ན་དེ་རྡོ་ཀོང་དཀར་པོ་དེ་ཞབས་རའི་ནང་ངོས་ལ་ཆོས་དུང་རིན་པོ་ཆེ་དྲུང་དུ་ཕུལ་ཟེར་བྲིས་འདུག་བ། དེ་འོ་དེ་རང་གི་ཐོག་ནས་དེ་རྗེ་བཙུན་གྱི་དེ་སྐུ་མཆོད་ཀོང་དེ་ཨ་ཡིན་ན་བསམ་བསམ་རེད། དེ་ནས་རྗེ་བཙུན་རིན་པོ་ཆེ་དེ་ན་བཞུགས་བསྡད་པའི་མཆོད་ཀོང་ཡོད་པ་ཨ་འདི་བཏང་ན། སྐབས་དེ་དུས་ཁོང་ཆོས་པ་དཀྱུས་མ་ཅིག་རེད། དེ་ནས་ཁོང་གི་དེ་སྐུ་ངོ་དེ་ལ་བདག་པོ་རྒྱག་མཁན་ཞེ་དྲག་ཡོང་གི་མ་རེད་བ། དེ་ལྷག་ཡ་འདྲ་བོ་ཁག་པོ་རེད་བ། ད་སྐུ་ཚེའི་གཞུག་འདྲ་བོ་དེ་འདྲ་ཡིན་ན་ཁོང་མཚན་ཉིད་ལྡན་པ་བྱས། དེ་ནས་གྲུབ་ཐོབ་ཆེན་པོ་ཆགས་སོང་དུས་ཡང་དེ་གི་རྟེན་དེ་ཚོ་ལ་མཐོང་ཤེས་མཁན་འདྲ་བོ་དེ་ཡོང་བ་དེ་ཆོས་ཉིད་འདྲ་ཅིག་རེད་བ། ད་འདི་ནང་ལ་དཔེ་རི་ཁྲོད་པ་དེ་འདྲ་རྒྱུན་མ་ཆད་པ་དེ་འདྲ་བྱུང་སོང་བ་ཅིག་རེད་འདུག་དེ་ནས་དེ་ལ་ཡང་དུས་ཕྱིས་སུ་ཀརྨ་པ་སྐུ་ཕྲེང་10པའི་སྐབས་ལ་དེ་ནས་ཉམས་གསོ་འདྲ་བོ་བྱུང་། དེ་འདྲ་བྱུང་འདུག་གཉའ་གཉའ་དེ་ལ་དེ་ནས་ཆུང་ཚེ་རྒྱལ་པོ་དོན་གྲུབ་མིང་སྲིང་གི་གསར་བཞེངས་བྱས་ནས་དེ་སྐུ་གསུང་ཐུགས་རྟེན་མང་པོ་བཞུགས་པ་དེ་གཟིམ་སྤྱིལ་དེ་ཚོ་ཕུལ་བ་རེད་ཟེར་ཡོང་གི་འདུག་ད་འདི་སྐབས་སུ་དེ་ནས་ག་རེ་ཡོང་གི་འདུག་ཟེར་ན་གཉའ་གཉའི་མར་མེ་ཕུག་ཟེར། མར་མེ་ཕུག་ཟེར་ཡོད་ས་རེད། ད་རྗེ་བཙུན་རིན་པོ་ཆེ་དབུ་ལ་མར་མེ་ཅིག་བཞག་ནས་དེ་བཞུགས་སོང་དུས་འོ་དེ་གཉའ་གཉའི་མར་མེ་ཕུག་ཞུ་ཡོད་ས་རེད། དེ་མགར་ཚང་རྟ་རྔའི་བྲག་ཕུག་སོགས་དེ་ཐ་དད་འདྲ་བོ་ཅིག་དེ་གསུངས་ཡོང་གི་འདུག་ད་དེང་སང་ཡིན་ན་དེ་ཉམས་གསོ་འདྲ་བོ་དེ་གང་ཡག་ཡག་འདྲ་བོ་བཟོས་ནས་དེ་སྔོན་མ་སྔོན་མ་དང་དེ་ད་ལྟ་བྱས་ན་ཡང་ད་ལྟ་འདྲ་བོ་དཔེ་བསྒྱུར་བཅོས་ཅིག་བཏང་བཞག་འདུག་ཕུག་པ་དེ། ད་དེ་ཆགས་ས་འདྲ་བོ་དེ་གྲོ་བོ་ལུང་གི་ནུབ་ངོས་ཀྱི་སྐྱབས་ཟེར་ས་ལུང་པ་དེའི་ནང་ལ་རེད། སྔོན་མ་ཡིན་ན་དེ་ནི་གྲོ་བོ་ལུང་ནས་དེ་ནས་ནཱ་རོ་ཟངས་ཕུག་གི་མདུན་ནས་དེ་རི་སྐེད་ལ་ཕར་ལམ་རྙིང་པ་བརྒྱུད་སོང་ན་སྤང་ལྗོངས་རྐྱང་རྐྱང་གི་ཐོག་ནས་ཕར་ཕྱིན་ཆུ་ཚོད་2་ཙམ་སླེབས་འགྲོ་སའི་ས་ཆ་རེད་འདུག་ད་དེང་སང་དེ་ནས་འགྲོ་མི་དགོས་བྱས་ནས་སྲས་མཁར་གྱི་ནུབ་ཏུ་ཡར་བསྐྱོད་ནས་སྐྱབས་ཀྱི་ལུང་པའི་མདང་ནས་དེ་ནས་རླངས་འཁོར་གྱི་ལམ་ནས་ཡར་རྒྱུག་སོང་དུས་དེ་སྟབས་བདེ་བོ་ཞེ་པོ་ཅིག་གི་ཡར་འོ་དེ་ན་ཡར་སླེབས་འགྲོ་ས། ཨོ་གཉའ་གཉའ་གི་དེ་གཉའ་གཉའ་འདྲ་བོ་ཞུ་ཡོད་ས་རེད། དེ་རྟ་རྔ་འདྲ་བོ་ཡི་གེ་རྙིང་པའི་ནང་ཡོང་གི་འདུག་དེ་གཉའ་གཉའ་ཞུ་ཡོད་ས་རེད། དེ་དཔའ་བོ་གཙུག་ལག་ཕྲེང་བས་མཛད་པའི་གནས་ཐོ་གི་ནང་ལོགས་ལ་དེ་ནས་ང་བྱ་བྲལ་གྱི་རྣལ་འབྱོར་རྒྱལ་ཁམས་པ་གཉའ་གཉའ་ཡི་གནས་དུ་སླེབས་པའི་ཚེ། སྐབས་དེ་དུས་གཉའ་གཉའ་དེ་ནས་ཁོ་གནས་ཀྱི་བཀོད་པ་དེ་ཚོ་ཚང་མ་བརྡ་ཆོས་ཀྱིས་སྟོན་པའི་ཚུལ་གྱིས་དེ་ནས་ཁོང་གིས་འགྲེལ་བཤད་བརྒྱབ་པ་རེད། ད་གནམ་འཁོར་ལོ་རྩིབས་དྲུག་ཡོད་པ་དེ་ལམ་ཆོས་དྲུག་ཡིན་པའི་བརྡ་རུ་ཞེས་ས་ཆོས་འབྱུང་གྲུ་གསུམ་པདྨའི་དེ་སྐུ་གསུམ་མངོན་དུ་གྱུར་པའི་བརྡ། གཡས་ཆུ་གཡས་ཀྱི་ཕྱོགས་ནས་འབབ་པ་དེ་ལྷན་སྐྱེས་ཀྱི་བདེ་བ་ཆེན་པོ་དང་། ཆུ་གཡོན་གྱི་ཕྱོགས་ནས་འབབ་པ་དེ་རང་བཞིན་གྱིས་སྟོང་པ་ཉིད་ཀྱི་རྟགས་སུ་དེ་ནས་དེ་འདྲ་གི་ད་སྣང་བ་ཆུ་ཤར་བ། འོ་ད་དེ་འདྲས་ཀྱི་ཁོང་གི་འགྲེལ་བཤད་འོ་དེ་རྒྱབ་བཞག་རེད། ད་གནས་ཡིག་གི་ནང་ལོགས་ལ་ད་དེ་ནང་ལ་དེ་ནང་སླེབས་པ་ཙམ་གྱིས་དེ་ནས་རིག་པ་དྭངས། དགེ་སྦྱོར་འཕེལ། ཟས་གོས་ལ་སྲེད་པ་ཆུང་། ལུས་སྐྱེས་ཀྱི་སྲིན་བུ་ཉུང་། རི་རྣམས་ས་ལ་དང་ཆུ་རྣམས་ཚེ་བཅུད་ཀྱི་རང་བཞིན་གྱི་དེ་འདྲའི་རྟེན་འབྲེལ་ཡོད་དེ། འདིར་གཉུག་མར་གནས་པའི་བསམ་གཏན་པའི་དོན་དུ་ཡང་དུས་མིན་འཆི་བའི་གི་སྐུ་གི་བར་ཆད་འོ་དེ་འདྲའི་རྩ་བ་ནས་ཡོང་གི་ཡོད་མ་རེད། དེ་འདྲས་ཀྱི་ད་གནས་ཀྱི་དགེ་མཚན་དེ་འདྲའི་གནས་བཤད་གནང་བཞག་འདུག་ད་དེ་ནས་རྗེ་བཙུན་གྱི་མགུར་གྱི་ནང་གཙང་སི་མ་ལ་ཏོག་ཟེར་ཡ་ཅིག་ཡོང་གི་ཡོད་རེད། གཙང་སི་མ་ལ་ཡི་ལ་ཏོག་ལ་བརྟན་མ་12ཀྱི་བསུ་མ་ཡོད། སང་ཉིན་འགྲོ་བའི་ལམ་བར་གཅིག་ཟེར་ཅིག་ཡོད་མགུར་དེ། ད་གལ་ཆེན་པོ་ད་ཞེ་དྲག་ད་ཆགས་ཀྱི་མ་རེད་བ། རེད་དེ་ད་དེ་ནས་མར་དེ་ཞུས་ཡིན་ན་དེ་ནི་ཕེབས་སྐྱེལ་གྱི་མགུར་ནང་ལོགས་ལ་ཡོད་རེད་བ། ད་དེ་གཙང་ཕྱོགས་ཀྱི་ལ་ཁ་ཅན་པ་ཧ་གོ་གི་ཡོད་རེད། དེ་ནི་སི་མ་ལ་དེ་ག་ན་ཡོད་རེད་ཟེར་དུས་མང་པོ་ཅིག་གིས་ད་དེ་པདྨ་བཀའ་ཐང་གི་ཤེལ་བྲག་མའི་ནང་ལོགས་སི་མ་ལ་ཁ་འཇང་མོའི་མི་ཆུང་གི་རྨ་ལུང་ལ་ཁ་ཤེལ་གྱི་ཕ་བོང་དུ་ཡོད་ཟེར་ཅིག་ཡོད་རེད་བ། ཨོ་གཡའ་མ་པ་ཁུང་སྦས་པའི་གཏེར་ཁ་དེ་མེ་ཆ་འདོན་པའི་རྟགས་དེ་བསྟན་ནས་བྱུང་། ད་གཅིག་པ་རེད་ཟེར་ངོས་འཛིན་བྱེད་སྲིད་པ་རེད་བ། ད་དེ་གི་ལ་དེ་ཡར་འབྲོག་དང་ཁ་རག་གི་བར་གྱི་ས་ཆ་ཅིག་ལ་ཡོད་རེད་ཟེར། ད་དེ་ན་ཕྱིས་སུ་རྗེ་འབའ་ར་བའི་གི་སློབ་མ་མོན་ཙེ་བས་དེ་ན་སྒྲུབ་སྡེ་དེ་འདྲས་བཙུགས་ནས་འབྲུག་པ་བཀའ་བརྒྱུད་ཁྲིད་ནས་བྱུང་བ་རེད་ཟེར་དེ་ཡོང་འདུག་དེ་དེ་འདྲས་ངོས་འཛིན་འདྲ་བོ་ཞུ་མཁན་ཡོང་ས་རེད་དེ། ངར་སྐད་ཆ་དྲི་མཁན་བྱུང་། ད་དེ་སི་མ་ལ་དེ་ག་བ་རེད་ཟེར་དེ་འདྲས་དྲི་མཁན་འདུག་ད་ཁ་ཤས་རྣམ་ཐར་ནང་དང་མགུར་འབུམ་དེ་ཚོ་ཞིབ་ཆ་བྱས་ནས་དགོངས་པ་བཞེས་མཁན་ཡོད་རེད་བ། ད་ཁ་ཤས་ནི་རོབ་ཏུ་རོབ་ཏུ་ཀློག་སོང་དུས་དེ་སྣང་བ་བཏང་གི་མ་རེད་བ། ད་དེ་རྗེ་བཙུན་རིན་པོ་ཆེ་འདི་ནི་གཙང་ཟེར་དུས་དེ་རྗེ་བཙུན་ལྷོ་བྲག་ནས་ཡར་ཕ་ཡུལ་མང་ཡུལ་གུང་ཐང་ཕྱོགས་སུ་ཕེབས་པའི་ལམ་རྒྱུད་ཅིག་གཙང་གི་ཕྱོགས་ཡིན་པ། འོ་དེ་གསལ་བོ་རེད་འདུག་ད་དེ་ག་ན་འདྲ་ཡིན་ན་བསམ་བྱུང་ངས། དེ་ངས་དེ་རྡོ་རྗེ་བྲག་སྤྲུལ་སྐུ་དེ་ནི་རྡོ་བྲག་རིག་འཛིན་ཆེན་མོ་ཞུ་རེད་བ། པདྨ་འཕྲིན་ལས་ཀྱི་རང་རྣམ་འདུག་བ། རང་རྣམ་ཤེལ་དཀར་མེ་ལོང་སྟོད་ཆ་སྨད་ཆ་གཉིས་འདུག་བ། ད་ལྟ་ཁོང་རྣམ་པ་ཧ་བོ་དགོན་པ་གི་པར་སྐྲུན་གནང་འདུག་བ། ད་དེ་སྨད་ཆ་གི་ནང་ལོགས་ཡོང་གི་འདུག་དེ་ནི་སྟག་ལ་ཤར་ནུབ་ཟེར་ན་འདྲ། གཙང་སི་མ་ལ་ཁ་གྲགས་པ་དེ་དེ་ནི་དགེ་བའི་ལྕགས་རི་ཀ་ཟེར་བ་དེ་ན་ཁོང་ཕེབས་སོང་ཟེར་ཡ་འདུག་དེ་ལྟ་ཡོང་དུས་དེ་ནི་ཁྲོ་ཕུ་ནས་ཤར་ཡར་བཀྲ་ཤིས་ལྷུན་པོ་ཕྱོགས་ལ་འོང་ས་དེ་ན་བཀོད་བཞག་འདུག་བ། དེ་ད་ས་གནས་ས་ཐོག་ལ་བལྟས་སོང་དུས་ད་དེང་སང་དེ་ནི་ལ་ཆུང་ཆུང་ཅིག་ཡོད་ས། སིང་མ་ལ། དེ་ནས་སེང་མ་གྲོང་ཚོ་ཟེར་ས་མིང་མ་འགྱུར་བ་འོ་ད་དེ་འདྲའི་འདྲ་བོ་ཅིག་གནས་དེ་འདྲ་བོ་བྱས་ན་དེ་ནས་གཞིས་རྩེ་གྲོང་ཁྱེར་ཟེར་བ་རེད་བ། དེ་ནས་ས་སྐྱ་རྫོང་གི་ས་མཚམས་འདྲ་བོ་ཅིག་ཐུག་ཡོང་ས། དེ་ནས་གཞུང་ལམ་ཁོ་རའི་ཏག་ཏག་ལ་དེ་ནས་སེང་མ་ཞིབ་བཤེར་ས་ཚིགས་ཡོད་ས། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་དེ་ཞོར་འཕྲོས་འདྲ་བོ་རེད། ད་འདི་འདྲ་ཁ་ཤས་ཁ་ཤས་ར་འཕྲོད་སོང་ན་ཡང་ཡག་པོ་འདྲ་བོ་ཡོད་བསྡད་པ། ཡིག་ཚང་ནང་འཁོད་བསྡད་པ་རེད་བ། ད་དེ་ནས་ཡང་ཤེས་ན་ཁྱད་འདྲ་བོ་མེད་པ། མ་ཤེས་ན་གྱོང་འདྲ་བོ་མེད་པ་དེ་འདྲ་ད་ཆགས་བསྡད་པ་རེད་བ། ད་ཁ་ཤས་དེ་ཡིན་དུས་ད་དེ་ཚོ་ཤེས་ན་མ་ཤེས་རེད་གལ་ཡོད་མ་རེད་ཟེར། ད་ཅིག་དེ་ལ་མ་ཎི་བགྲངས་བསྡད་ན་དགའ་གི་རེད་གསུངས་འདུག་བ། དེ་མ་ཎི་བགྲངས་བསྡད་ན་ད་ཕན་ཡོན་ཡོད་རེད་བ། ད་འདི་ཚོ་ཤེས་ན་ཕན་ཡོན་མེད་རེད་ཟེར་ཡ་ཅིག་དོན་ངོ་ཐོག་འདི་ཚོ་ཤེས་པ་ཡིན་ན་དེ་ནས་ལོ་རྒྱུས་ཆ་ཚང་རུ་འགྲོ་ཡ། གནས་ལུགས་ཆ་ཚང་རུ་འགྲོ་བ། རྟོགས་ཐུབ་ཡ། མར་ས་ལ་འབབ་རྒྱུ་ཡོད་པ་ཅིག་བཤད་རྒྱུ་ཡོད་པ། ད་དེ་འདྲའི་དགེ་མཚན་དེ་ཡོང་ས་རེད་བ། ད་དེ་ནས་ཡུམ་གྱི་གདུང་འབུམ་དེ་སྐོར་རེད་དེ། རྗེ་བཙུན་རིན་པོ་ཆེ་ད་ཡར་ཕ་ཡུལ་ལ་ཕེབས་ནས། ཕ་ཡུལ་ཕེབས་དུས་དེ་ནས་ད་ཁོང་གིས་ལྕང་སྔ་རྫ་ལ་ཕེབས་ཡོང་དུས་དེ་ནས་རྣམ་ཐར་ལ་གསལ་བ་ནང་བཞིན་དུ་ཡུམ་སྔ་ས་ནས་སྐུ་གཤེགས། སྲིང་མོ་ནས་ཡུལ་གྱར། དེ་ནས་གཟིམ་ཁང་ཀ་བཞི་གདུང་བརྒྱད་དེ་དཔེ་ཞིག་རལ་སོང་ནས་གོ་ཁའི་འགྲམ་དེ་སྐུ་གདུང་དེ་ད་དཔེ་རུལ་ནས་རུས་པ་སྐྱ་སེང་ངེ་འདྲ་ཞིག་མ་གཏོགས་ཡོད་མ་རེད་ཟེར་གྱི་འདུག་བ། དེ་རྗེ་བཙུན་གྱིས་དེ་ནང་ལ་བཞུགས་ནས་དེ་ནས་ཐུགས་དམ་དྲག་པོ་བདུན་ཅིག་གནང་། དེ་ཡུམ་དེ་ཚོ་ལ་ཡང་གནས་ཕྲན་འདྲ་བོ་གནང་། དེ་ནས་རུས་པ་དེ་ཡར་འཁྱེར་སོང་ནས་སློབ་དཔོན་གྱི་བུ་ཚོ་འཁྱེར་ནས་ཚ་ཚ་བརྒྱབ། ཚ་ཚ་བརྒྱབ་ནས་དེ་ནས་འབུམ་པ་བཞེངས་པ་ཡིན་ཟེར་ཡོད་རེད་བ། ད་དེ་འབུམ་པ་བཞེངས་ས་དེ་ག་ན་རེད་ཟེར་དུས་དེ་ནས་སློབ་དཔོན་གྱི་བུ་ཟེར་དུས་དེ་ནས་དེ་མེ་ཏོག་གད་ཁ་རེད་བ། དེ་གི་ཐོག་ནས་དེ་མེ་ཏོག་གད་ཁ་ཐག་ཉེ་ས་ཡོད་པ་དེ་རང་བཞིན་གྱིས་གོ་ཡོང་ཡ་ཅིག་རེད་འདུག་ད་ལྟ་ཡིན་ན་དེ་ནས་མེ་ཏོག་གད་ཁའི་གི་ཡར་ངོས་ཀྱི་དེ་རི་འདབས་དེ་ནང་ལ་དེ་ནས་འབུམ་པ་འདུག་དེ་ནས་གྲུ་བཞི་ལ་མེ་ཅིག་དེ་འདྲ་བཞེངས་གནང་བཞག་འདུག་བ། དེ་འདྲ་རེད་བཞག་ད་དེའི་སྐོར་དེ་ཁ་སང་གོང་དུ་ཞུས་རེད། དེ་ནས་དགའ་བཞི་བའི་གི་དེ་གཞུང་ཕྱོགས་ཀྱི་ནང་ལོགས་ཡོང་གི་འདུག་མེ་ཏོག་གད་ཁ་སྐབས་སུ་དེ་ཉེ་འགྲམ་ལ་ཡུམ་ཡང་ཚ་དཀར་རྒྱན་གྱི་གདུང་རུས་རྗེ་བཙུན་རང་དང་སློབ་དཔོན་གྱི་སྲས་པོ་རྣམ་གཉིས་ཀྱིས་དེ་རུས་ཆོག་མཛད་དེ་མཆོད་རྟེན་བཞེངས་ཚུལ་རྣམ་ཐར་གསལ་བ་ནང་བཞིན་ས་འབུམ་ཞིག་བཏབ་པའི་སྨོན་འདུན་བྱས་པ་ཡིན། ཁོང་གིས་དེ་སྨོན་ལམ་བརྒྱབ་པ་ཡིན། དེ་སྨོན་ལམ་བརྒྱབ་ཡོང་དུས་དེ་ནས་ཁོང་གིས་དེ་མཐོང་སོང་། གདུང་ཤ་རི་རམ་ལྟ་བུ་མིན་པ་ཅིག་ཉ་མིག་མ་ཁ་ཤས་ཅིག་དེ་འདྲ་ཞིག་བབས་སོང་ཟེར། ཁོང་གི་ཞལ་འདོན་གྱི་གྲས་སུ་ཉར་དུ་ཡོད་གསུངས་འདུག་དེ་ནས་ཁོང་གིས་ས་འབུམ་འདྲ་གསུངས་དུས་ད་ས་དེ་བརྩིགས་བཞག་པའི་དེ་ནི་ཆ་རེད་མ་གཏོགས་ཅིག་གི་དེ་དངོས་སུ་གི་ད་ས་རྡོ་འདྲེས་མ་ཟེར་གོ་མ་རེད། དེ་ནི་ས་དངོས་སུ་རྡོ་བརྩིགས་བཞག་པ་དེ་འདྲའི་གྲུ་བཞི་དེ་འདྲ་ཅིག་འདུག་དེ་ཡིན་དུས་ཁ་སང་གོང་དུ་ཞུས་པ་རེད། འདི་བྲག་དཀར་བའི་གི་རང་རྣམ་ནང་ལོགས་ལ་ཡོང་གི་འདུག་རྩེའི་ཞལ་བུ་མེ་ཏོག་གད་ཁ་ལ་དེ་རྗེ་བཙུན་ཆེན་པོ་ཡུམ་གྱི་གདུང་འབུམ་ལ་ཉམས་གསོ་དང་སྐུ་དཀར་ན་བཟའ་མཆོད་འབུལ་ཚོགས་འཁོར་བྱས་ཟེར་བ་དེ་ཡོང་འདུག་བ། དེ་མཆོད་འབུལ་བྱས་ཚོགས་བཏང་། དེ་ཁོང་བཀའ་གནང་གི་སྐབས་སུ་བརྩིགས་སོང་རེད་འདུག་དེ་ནི་རིག་གནས་གསར་བརྗེའི་སྐབས་སུ་དེ་ཁོག་པ་དེ་བསྔོགས་བཞག་འདུག་བ། དེ་བསྔོགས་བཞག་འདུག་ད་དེ་ཁ་ཤས་ཀྱིས་ད་དེ་བར་སྐབས་ཅིག་ལ་དེ་ཡུམ་གྱི་གདུང་འབུམ་དེ་གཡས་གཡོན་དུ་བ་མཆོད་རྟེན་དེ་འདྲ་ལ་ཡིན་འགྲོ་ཡིན་འགྲོ་ཟེར་དེ་འདྲ་ལབ་པ་རེད། དེ་ཕྱིས་སུ་དེ་ང་རང་དངོས་སུ་ཡིག་ཆ་དེ་ཚོ་བལྟས་བྱས་དེ་ནས་ཡར་ཅིག་ཕྱིན་དུས་ལྟ་སྟངས་འདྲ་བོ་དེ་རྩད་ཆོད་སོང་། ད་དེ་དུས་དེ་ཁོག་པ་ཚང་མ་བསྔོགས་བཞག་དེ་ནི་ཕར་ཅིག་རྡོ་དེ་ཚོ་བརྩིགས་བརྩིགས་བྱས་རུག་རུག་འདྲ་བོ་བཟོས། དེ་ནི་ང་ཚོ་དར་ལྕོག་འདྲ་བརྒྱབ་བྱས་པ་ད་དེ་འདྲའི་ཞིག་ཏུ་གྲུ་བཞི་འདྲ་བོ་ཡག་རུ་བཏང་། དེ་དུས་ཕྱོགས་ཁ་ཤས་ཕར་ཞིག་བསྡད་འདུག་ད་ད་ལྟ་ཡང་མཇལ་རྒྱུ་ཡོད་བསྡད་པ་དེ་འདྲའི་ཅིག་རེད། ད་རྩ་ལུང་གི་ལུང་པ་དཀྱིལ་མ་ནང་ལོགས་ལ་ཡར་ཕྱིན་ན་དེ་རི་འདབས་བར་དུ་མོ་ཊ་འགྲོ་ས་འདུག་བ། དེ་ནས་ཡར་ཕེབས་སོང་ན་ཐག་ཉེ་བོ་རེད་འདུག་སྐར་མ་བཅུ་གྲངས་ནང་སླེབས་འགྲོ་ས་དེ་འདྲའི་ཅིག་རེད་འདུག་ད་ཁ་ཤས་འདུག་བ་ཕེབས་ཀྱི་རེད་བ། ཁ་ཤས་ཡང་དེ་ཕེབས་མི་འདུག་བ། དེ་མ་གཏོགས་ད་རྗེ་བཙུན་གྱི་གནས་དང་ཕྱག་རྗེས་དང་དེ་ཚོ་ད་ཡུམ་གྱི་བཀའ་དྲིན་གསོ་ས། ད་དེང་སང་ང་ཚོ་ཅིག་མ་ཡུམ་གྱི་ཅིག་ཅིག་བྱས་ཟེར་ནས་དུས་དྲན་དང་ཅིག་དྲིན་ལན་འཇལ་བ་ཟེར་ཡ་དེ་འདྲའི་སྐབས་སུ་ཡིན་ན་ད་འདི་ཚོ་སྐོར་དེ་ཚོ་གླེང་ན་རྗེ་བཙུན་རིན་པོ་ཆེ་གི་ཡུམ་བཀའ་དྲིན་དེ་ཚོ་རྗེས་སུ་དྲན་ནས་ད་དེ་འདྲའི་དེ་འདྲ་བྱས་ནས་གདུང་འབུམ་བཞེངས་ནས་དྲིན་གསོ་བ་དེ་ཚོ་དང་འབྲེལ་ནས་དེ་འགྲེལ་བཤད་བརྒྱབ་ན་ཡང་རྒྱབ་ཡ་ཡོད་བསྡད་པ། དེ་འདྲའི་གི་ཐོག་ནས་བསམ་བློ་བཏང་ས་ཡོད་བསྡད་པ། ད་དེ་འདྲ་ཅིག་རེད། དཔེ་མཚོན་འདྲ་བོ་ཅིག་ཆགས་བསྡད་ཀྱི་རེད་པ། ད་འདིའི་སྐབས་ལ་དེ་ནི་བྲག་དཀར་ཆོས་ཀྱི་དབང་ཕྱུག་གིས་མགུར་ཅིག་གསུངས་བཞག་ཡོད་རེད། ཤོ་ལོ་ཀ་འགའ་ཤས་ཅིག་ཡོད་རེད། ད་དེ་ཁོང་གིས་དེ་འདྲས་གསུངས་བཞག་རེད། ད་རྗེ་བཙུན་འཇམ་དཔལ་བཤེས་གཉེན་གྱིས་ད་ང་ཚོ་སྒྱུ་འཕྲུལ་འདྲ་བོ་དེ་རེད་པ། ད་དེ་ནས་གངས་རིའི་ཁྲོད་ཀྱི་ད་ནི་གྲུབ་པ་བརྙེས་པ་ཀུན་གྱི་མཆོག་ཏུ་གྱུར་པ་དེ། དེ་ནས་མགོན་སྐྱ་རྔ་རྩ་བ་ཅན་རྗེ་བཙུན་མི་ལ་རེད། སུས་ཀྱང་འགྲན་དུ་དོ་ཟླ་མེད་པ་དེ་ཁྱེད་རང་ཁོ་ན་ཆགས་བསྡད་ཡོད་རེད། ད་ག་རང་ཆགས་བསྡད་རེད་པ། དེ་ཚོ་གཅིག་གིས་འགྲན་ཟླ་བྲལ་ཐབས་ཡོད་མ་རེད་པ། འགྲན་ཟླ་བྱེད་ཐབས་འདྲ་བོ་རྩ་བ་ནས་མ་བྱུང་དུས་དེ་ནས་ཆོས་བརྒྱུད་ཚང་མའི་མགོ་ལ་བཞག་དགོས་ཡ་འདྲ་བོ་ཅིག་དཔེ་མཚོན་བཞག་དགོས་ཡ་དེ་ཆགས་སོང་རེད་པ། མཁས་པ་ཡིན་ན་སོ་སོའི་མཁས་པ་དེ་སོ་སོ་ཡིན་ཟེར་ར་དེ་ཐུན་མོང་མཁས་པ་འདྲ་བོ་ཆགས་མེད་རེད་དེ། ད་གྲུབ་པའི་ཐོག་ནས་རྗེ་བཙུན་རིན་པོ་ཆེ་དེ་ཚང་མ་གི་གཅིག་གྱུར་གྱི་ཐོག་ནས་ཡར་བཞག་དགོས་ཡ་ཆགས་རེད་པ། ད་དེ་ནས་རྗེ་བཙུན་རིན་པོ་ཆེ་གཟུགས་སྐུའི་ཟློས་གར་བསྒྱུར་ནས་སྐུ་འཁྲུངས་ས། བླ་མའི་གི་གདམས་པ་ཞུས་ནས་དེ་ནས་སྒོམ་ཉམས་ལེན་གྱི་མཛད་ས་གི་ད་གནས་ཡུལ་དེ་དཔེ་གནས་ཡུལ་ཀུན་གྱི་ཐོག་མ་ད་འདི་ཚོ་རེད་ཟེར། ང་ཡུལ་གྱི་ཕྱོགས་འདི་ན་ད་སྐྱིད་རོང་གི་ཕྱོགས་འདི་ན་མང་པོ་ཞེ་པོ་ཅིག་འདུག་དེ་རྩོད་པ་མེད་པ་ཀུན་གྱི་ཚད་མ་གྲུབ་དེ་རེད། ད་ག་མ་རེད་ཟེར་ཡ་འདྲ་བོ་དེ་རེད་མ་རེད་ཟེར་རྙོག་དྲ་རྩ་བ་ནས་ཡོད་མ་རེད་ཟེར་བའི་དེ་འདྲ་གི་ལོ་རྒྱུས་ཀྱི་གནས་བབ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་དུས་དེང་སང་གི་རྗེ་བཙུན་གྱི་སྒྲུབ་གནས་རེད། ད་དེའི་རྒྱུ་མཚན་གྱི་རྗེས་སུ་འཇུག་མཁན་ཡང་མི་འདུག་གཟིམ་ཁང་གི་ཤུལ་རེད། ཡུལ་མི་ཁྱིམ་གཞིས་ཀྱི་གནས་རེད། ད་དེ་ཚོ་ཚང་མ་དེ་ཁོང་གཞན་དག་གི་བཞུགས་གྲལ་རྩ་བ་ནས་ཚུད་ཀྱི་མི་འདུག་གཞན་དག་ཡིན་ན་གི་བླ་མ་གི་དེ་འོ་དེ་སྒྲུབ་གནས་རེད་ཟེར་ཡ་འདྲ་བོ་དང་འཁྲུངས་ཁང་རེད་ཟེར་ཡ་འདྲ་བོ་དང་དེ་ཚོ་ཚང་མར་མཐོང་ཞེ་པོ་བྱེད་ཀྱི་རེད་བ། དེ་ནས་ད་རྗེ་བཙུན་དེ་ཚོ་ལ་ལྟ་རྟོག་འདྲ་བོ་བྱེད་མཁན་ག་གེ་ཅིག་རྣ་བ་འདྲ་བོ་གཏོང་མཁན་ག་གི་བཞུགས་གྲལ་ག་ལ་ཡང་ཚུད་ཀྱི་མི་འདུག་ད་རྗེ་བཙུན་ཁྱོད་རང་གི་རྣམ་ཐར་ནང་བཞིན་ཆགས་བཞག་འདུག་རྗེ་བཙུན་ཁྱོད་རང་ག་རེ་གསུང་གི་ཡོད་རེད་ཟེར་ན། འདི་རྗེ་བཙུན་གྱི་རྣམ་ཐར་དེ་རྗེ་བཙུན་གྱི་རྗེས་རབས་ཀྱིས་སྐྱོང་གི་མི་འདུག་ལ། གཞན་དག་གིས་སྐྱོང་གི་མི་འདུག་ཟེར་དེ་ནང་བཞིན་སྣང་མེད་འདྲ་བོ་བཏང་བཞག་པ་ནང་བཞིན། ད་འདི་ཚོ་དྭངས་མ་དྭངས་མེད་འདྲ་ཞིག་མ་གཏོགས་གང་ཡང་མི་འདུག་ད་ཚུལ་འཆོས་ཀྱི་དཔེ་བྱས་ནས་དཔེ་འདྲ་ཆགས་ཆགས་ཀྱི་དེ་མཛེས་སྒྲིག་དེ་ཚོ་གི་རྣམ་ཐར་ཞེ་པོ་ཅིག་བརྩི་བསྡད་ཀྱི་འདུག་ཆུ་སྐྱེས་བྱས་ནས་དཔེ་རྫིག་པོ་རྔམ་པོ་འཆོར་པོ་ལེགས་པོ་འོ་ད་དེ་འདྲ་ལ་ཞེ་པོ་ཅིག་བརྩི་བསྡད་ཀྱི་འདུག་མ་གཏོགས་ཁྱེད་རང་གི་དེ་ལ་ཡང་དོ་སྣང་བྱེད་མཁན་མི་འདུག་ད་དེ་སྤྱིར་གྱི་ཆོས་པ་ཞེ་དྲག་བཀའ་བརྒྱུད་ལ་གོ་རྒྱུ་ཡིན་པ་འདྲ། ད་དེ་ནས་ངའི་ལྟ་གྲུབ་དང་ཁོའི་ལྟ་གྲུབ་ཟེར་ནས་ད་དེ་འདྲས་ཀྱི་དཔེ་ཕྱོགས་རིས་འདྲ་བོ་ཞེ་པོ་ཅིག་བྱས་བསྡད་མཁན་མང་པོ་ཡོང་གི་འདུག་ད་དེ་ནས་ཁོང་དེ་ཚོ་ལ་ཡིད་སྨོན་ཤེད་ཙམ་ཅིག་ཤོར་གི་མི་འདུག་ཁོང་གི་སྐྱབས་གནས་ད་ཨོ་རྒྱན་རིན་པོ་ཆེ་དང་ད་རྗེ་བཙུན་རིན་པོ་ པོ་ཆེ་འདི་ཁོང་ཡང་ནས་ཡང་ནས་དྲན་གྱི་ཡོད། སྙིང་ནས་དྲན་གྱི་ཡོད་ཟེར། ཁོང་གིས་དེ་ནས་ཅིག་སོ་ཟ་ཡག་གི་ཆེད་དུ་ལྷག་བསམ་མ་སྤེལ་བའི་ཐོག་ནས་དེ་ནས་རྗེ་བཙུན་གྱི་གནས་འདི་ཚོར་ཉམས་གསོ་བྱས་ཞབས་ཏོག་བསྒྲུབས། འོ་ད་དེ་འདྲས་བྱས་བཞག་གི་ཡོད། ཁྱེད་རྣམ་པ་ཡེ་ཤེས་གཟིགས་པ་བླ་ན་མེད་པ་ཡིན་དུས་དེ་ནས་དེ་ལ་ཅིག་ངོས་ཀྱིས་ཞལ་བཞེས་གནང་བ་ནང་བཞིན་གྱི་འོ་དེ་བྱིན་གྱིས་བརླབ་རོགས་བྱེད་ཟེར་ཅིག་ཁོང་གིས་ད་དེ་འདྲས་གསུངས་བཞག་པ་རེད། ད་ཚིགས་བཅད་ཅིག་རེད། དེ་མ་ནང་དོན་འདྲ་བོ་དེ་འོ་ད་དེ་འདྲས་གསུངས་ཡོད། དེ་སྐབས་སུ་ཡིན་ན་ད་སྤྱིར་བཏང་གི་བཀའ་བརྒྱུད་ཀྱི་བསྟན་པ་དེ་ཤུགས་ཆེན་པོ་ཞེ་པོ་དར་སོང་རེད་དེ། བཀའ་བརྒྱུད་ཆེ་རབས་དེ་ཚོ་ད་གནས་འདི་ཚོ་ལ་ཞིག་ཞབས་ཏོག་འདྲ་བོ་སྒྲུབ་ཡག་དེ་ཡོད་མ་རེད། ད་བཀའ་བརྒྱུད་སྔ་མ་དེ་ཚོ་ཡིན་ན་དེ་སྒྲུབ་གནས་ཚང་མ་ལ་རིལ་པ་དེ་ཚོ་བཏང་རེད་བ། ད་དེ་ཁོང་གི་སྐབས་དུ་བ་ལ་དེ་རྒྱུན་ནས་དེ་མེད་པ་ཆགས་སོང་། ད་ཁོང་དུས་རབས་17པའི་སྐབས་རེད་བ། དུས་17སྐབས་དུ་བ་ལ་ད་འདི་ཚོ་ཚང་མ་ཉམས་རྒུད་བྱས་ནས་དེང་དུས་སྐད་ཆ་འདྲ་བོ་མ་སོང་ཡག་བྱེད་མཁན་འདྲ་བོ་ཁྱོན་ནས་མེད་པ། འོ་ད་དེ་འདྲས་ཆགས་བཞག་འདུག་ཟེར་དེ་འདྲས་གསུངས་གནང་བཞག་འདུག་བ། ད་འདི་འོ་ད་དེ་རྗེ་བཙུན་ཡང་ཕ་ཡུལ་ལ་ཕེབས་པའི་སྐབས་ལ་དེ་ནས་ད་ཡུམ་གྱི་སྐུ་རུས་དེ་ཚོ་དཔེ་ནས་ཚ་ཚ་བཏབ། ད་དེ་ནས་གདུང་འབུམ་བཞེངས། འོ་ད་དེ་འདྲས་ཀྱི་ཤུལ་དེ་ཡིན་གཅིག་མིན་གཉིས་ང་ཚོ་ར་འདྲ་བོ་འཁྲུད་དགོས་འདུག་བསམ་ནས་འོ་ད་ངས་དེ་ནས་ཞུས་པ་ཡིན། ད་དེ་ནས་རྗེ་བཙུན་ཐོག་མར་ཕ་ཡུལ་ཕེབས་ནས་དེ་ནས་ད་ཕ་ཡུལ་ལ་བཞུགས་པ་རེད་བ། ཡུལ་ལ་བཞུགས་པའི་གི་སྒྲུབ་གནས་ཐོག་མ་འདྲ་བོ་དེ་ད་དེ་ཡོང་གི་འདུག་དེ་ནས་ཁ་ཤས་ནང་ལོགས་ལ་དཀར་རྩེ་ཕུག་ཁ་ཤས་ནང་ལ་རྐང་རྩེ་ཕུག་དེ་ནས་ཕྱིས་སུ་ཡི་གེ་ནང་ལོགས་དེ་ནས་རྐང་ཚུགས་ཕུག་སོགས་ད་དེ་རེད། རྗེ་བཙུན་གྱི་འཁྲུངས་ཁང་གི་རྩྭ་ཡི་ཀོ་རོང་གི་རྒྱབ་ལ་གནས་བསྡད་པའི་གི་སྒྲུབ་གནས། དཀར་རྩེ་ཕུག་ཟེར་འདྲ་བོ། རྩེ་རྐང་རྩེ་ཕུག་རྩེ་རྐང་ཚུགས་ཕུག་ཟེར་འདྲ་དེ་མིང་དེ་རིམ་པས་རིམ་པས་འགྱུར་བ་བྱུང་ནས་འགྲེལ་བཤད་རྒྱག་སྟངས་ཡང་མི་འདྲ་བ། འོ་ད་དེ་འདྲ་བྱུང་བསྡད་འདུག་བཀའ་བརྒྱུད་གསེར་ཕྲེང་ཆེ་བའི་ཡོན་ཏན་ཚིག་གིས་བརྗོད་པའི་ཡིད་བཞིན་མེ་ཏོག་ཟེར་དེའི་ནང་ལོགས་ལ་དེ་ནི་དཀར་རྩེ་ཕུག་ཏུ་བྱུང་ནས་ཟེར་ཡོང་གི་འདུག་དེ་ནི་ཡེ་ཤེས་རས་པས་མཛད་བཞག་པའི་ནང་ལོགས་ལ་དེ་ནི་རྩེ་རྐང་རྩེ་ཕུག་ཟེར་ཡོང་འདུག་ད་དེ་ནི་ཕྱིས་སུ་དེ་ནི་རྐང་ཚུགས་ཕུག་ཟེར་ཡོང་འདུག་དེ་ཡིན་དུས་དེ་ནི་གཙང་སྨྱོན་ཧེ་རུ་ཀས་མཛད་བཞག་པའི་ནང་ལ་དེ་ནི་དགེ་སྦྱོར་དེ་ཚོ་རྐང་ཚུགས་པ་འདྲ་བོ་བྱུང་སོང་བར་བརྟེན་ནས་དེ་ནི་རྐང་ཚུགས་ཕུག་བཟོས་པ་ཡིན་ཟེར་ནས་མ་གོ་རྒྱུ་ཡོད་ས། ད་མིང་ཚུལ་རྗེས་གྲུབ་ཀྱི་མཚན་འོ་ད་དེ་འདྲའི་འདྲ་བོ་ཆགས་སོང་། དེ་འདྲ་ཅིག་རེད་ཤག་དེ་ད་འདིའི་སྐབས་ལ་རྗེ་བཙུན་རིན་པོ་ཆེ་ཁོང་རང་འདི་ན་བཞུགས་པ་མ་ཟད་པའི་དེ་ནས་སྒྲུབ་པ་པོ་རྒྱུན་མ་ཆད་པ་ཕྱིས་སུ་ཡིན་ན་སྒྲུབ་པ་པོ་མང་པོ་འདྲ་བོ་བྱུང་བསྡད་པ་དེ་འདྲའི་གནས་ཅིག་ཆགས་བསྡད་ཀྱི་འདུག་ནས་ཕྱིས་སུ་ཡིན་ན་རྗེ་གཙང་སྨྱོན་ཧེ་རུ་ཀ་འདི་ན་བཞུགས་རེད། དེ་ནས་སྒྲུབ་པ་ཉམས་ལེན་འདྲ་བོ་གནང་། དེ་ནས་རིམ་པས་ཀྱི་མ་རིའི་ངོགས་དེ་ནང་ལ་དེ་ནས་སྒྲུབ་སྡེ་བྱུང་འདུག་བ། ད་དེང་སང་ཁ་ཤས་སྒྲུབ་སྡེ་མ་རེད་ཟེར་ཡང་དེ་སྒྲུབ་སྡེ་མ་རེད་ཟེར་ཅིག་ཕོ་བྲང་ས་ཆ་རེད་ཟེར་འགྲེལ་བཤད་ལོག་པ་བརྒྱབ་བསྡད་ཀྱི་ཡོད་རེད། དོན་དངོས་ཐོག་ལ་དེ་སྒྲུབ་སྡེ་རེད་འདུག་ཕྱིས་སུ་ཡིན་ན་དེ་ཕུག་པའི་ནང་ལོགས་ལ་རྟེན་དང་རྣམ་ཐར་དང་ལྡེབས་རིས་དེ་འདྲ་མང་པོ་ཡང་བྱུང་བསྡད་པ་དེ་འདྲ་རེད་འདུག་སྟེ། ད་དེ་ཚོ་བྱུང་བའི་གི་དུས་ཚོད་འདྲ་བོ་དེ་ག་འདྲ་འདྲ་བོ་རེད་ཟེར་ན་དེ་ནས་དེའི་ནང་ལ་གསལ་ཡོང་གི་འདུག་འགའ་ཞིག་གི་གཞུང་ཕྱོགས་ཀྱི་ནང་ལོགས་ལ་གསལ་ཡོང་གི་འདུག་འོ་དེའི་ནང་ལོགས་ག་རེ་འདུག་ཁོང་གིས་ལབ་འདུག་ཟེར་ན་དེ་ནས་ཡུལ་དེ་གི་རྒྱབ་རི་ལ་རྗེ་བཙུན་ཆེན་པོ་མཉམ་གཞག་གི་རྐང་བཙུགས་པའི་རྐང་ཚུགས་ཕུག་ཏུ་འབུལ་བ་དེ་མཇལ་དུ་ཕྱིན་པ་ཡིན་ཟེར་ཁོང་གིས། ད་དེ་དུས་སྐྱིད་རོང་གི་གྲྭ་པ་དབོན་གྱིས་འོ་དེ་ཁོང་གིས་གོང་ཙམ་དེ་འདྲ་བཞེངས་པ་དང་ལྷག་བསམ་བཟང་པོ་ཀུན་ནས་གནང་ནས་དེ་སྒྲུབ་ཕུག་ནང་དུ་གཙུག་ལག་ཁང་ཆུང་ངུ་ཅིག་བཞེངས་བཞག་འདུག་ད་ལྟའི་རྩིག་ཤུལ་དུ་བ་དེ་ཡིན་པ་འདྲ། སྨན་འདམ་ལས་གྲུབ་པའི་རྗེ་བཙུན་རིན་པོ་ཆེ་གཙོ་འཁོར་གྱི་སྐུ་དེ་འདྲ་འདུག་འོ་ད་དེ་རྗེ་བཙུན་རིན་པོ་ཆེ་ཁོང་རེད་བྱས། དེ་ནས་སློབ་མ་དེ་ནས་རྣམ་མགུར་ཆ་ཚང་ལྡེབས་བྲིས་བྲིས་བཞག་འདུག་དེང་སང་ལྡེབས་བྲིས་མཇལ་ཡ་འདུག་འོ་དེ་རྣམ་མགུར་ཆ་ཚང་ཡིན་པ་འདྲ། དེང་སང་ཆུ་མེ་པར་གྲགས་བཞག་ནག་པོ་ཆགས་བསྡད་འདུག་འོ་སྟེང་ཆོས་རྗེ་གསར་སྐྲུན་བྱས། དེ་ནས་ས་སྦྱོར་མང་དུ་བྱས་འདུག་ཀྱང་ད་སྒྲུབ་གནས་ངོ་མཚར་ཆེ་བ་བྱིན་རླབས་ཆེ་བ་དེ་འདྲ་རེད། དེ་ན་ད་ཉེ་འཁོར་ཐོགས་པའི་ཆུ་ལེན་ས་མི་འདུག་ཟེར། དབྱར་ཁ་ཆུ་ཆར་ཆུ་ཆེ་ན་ཆུ་ཡོད་ས་རེད། དེ་མ་གཏོགས་གཞན་ཆུ་མེད་རེད་བ། གནས་འཛིན་དེ་ནས་ཅིག་སྒྲུབ་པ་པོ་རེད་བཙུན་མ་རེད་དེ་འདྲས་ག་ཡི་གདོང་མི་མེད་དུས་དེ་ནས་ཆུ་རྒྱུན་དེ་དཔེ་ཅིག་དཀོན་པོ་འདྲ་བོ་ཆགས་བསྡད་ཀྱི་འདུག་ཟེར། ཁོ་རང་དེ་ན་ཞག་དུས་ལ་འདུན་པ་བྱས་ན་ཆུ་མ་འཇོག་ཏུ་བསྡད་མེད་ཟེར་དེ་ལབ་འདུག་བ། དེ་ནས་ཁོང་གིས་དེ་ན་ལ་ཅིག་མཐུན་རྐྱེན་གང་ཐུབ་ཅིག་བསྐྲུན་པ་ཡིན་ཟེར་དེ་ཡོང་གི་ཡོད་རེད་བ། དེ་འོ་མ་གྲུ་གསུམ་སྒང་ནས་ཡ་འོ་དེ་ཁ་སང་ཞུས་ཟིན་པ་རེད་བ། འོ་ད་དེ་འདྲས་ཀྱི་ཞབས་ཏོག་འདྲ་བོ་ཅིག་བྱས་པ་ཡིན་ཟེར་དེ་ཡོང་བསྡད་ཀྱི་འདུག་ད་དེ་དཔེ་མི་སྲིད་གུ་ཡངས་ཡག་པོ་འདྲ་རེད་འདུག་བ། ཁོང་རྣམ་པ་དེ་འདྲས་ཕེབས་ཚར་དུས་ཀྱི་དེའི་གནས་སྟངས་དེ་བྲིས་བཞག་དུས་དེ་ད་ལྟའི་ཆ་ནས་དཔེ་མི་སྲིད་ཕན་ཐོགས་ཆེན་པོ་རེད་འདུག་སྒྲ་དགའ་བ་ཆོས་ཀྱི་དབང་ཕྱུག་གི་རང་རྣམ་ནང་ལོགས་གསུངས་པ་རེད། ད་དེ་ཇི་ཙམ་ཅིག་རེད་བ། དུས་ཚོད་བྱས་ན་དེ་ནས་རྐང་ཚུགས་ཕུག་ལ་སྔ་ཕྱིར་གནས་འཛིན་པ་ལན་གསུམ་དུ་མཆོད་རྫས་དེ་ནས་མཆོད་འབུལ་དེ་འདྲས་རིམ་པས་བྱས་པ་ཡིན། ཁོང་གིས་གནས་འཛིན་པ་ཐེངས་གསུམ་བཏང་པ་ཡིན། དེ་ནས་ཡང་ཁོང་དེ་ན་ཕེབས་དུས་ཟ་འོག་ཕུག་པའི་གི་བཙུན་མ་ཞིག་བསྡད་འདུག་ཟ་འོག་ཕུག་དེ་དཔེ་དུས་ཚོད་རིང་པོ་ཨ་ནི་དགོན་པ་ཆགས་བསྡད་རེད་བ། དེ་མཐུན་རྐྱེན་ཕན་ཐོགས་དང་དེ་ནས་རྩ་ལུང་པ་ལ་དེ་གཏེར་ཆེན་ཕྲན་བུ་བཅས་མཆོད་རྟེན་སྒྲུབ་ཕུག་གི་གནས་འཛིན་སྡོད་མི་རྣམས་ལ་ཉེར་འཚེ་མེད་པའི་ཞབས་ཏོག་བྱེད་དགོས་པའི་ཁོང་གིས་དེ་མངགས་དམ་བྱས་པ་ཡིན། འོ་དེ་འདྲས་གསུངས་འདུག་བ། དེའི་སྐབས་སུ་དེ་ནས་ཁོང་གིས་དེ་འདྲ་ཞབས་ཏོག་གནང་བསྡད་པ་དེ་མ་ཟད་པ་ཡང་ཟ་འོག་ཕུག་གི་བཙུན་མ་ཅིག་དེ་ན་བཞུགས་བསྡད་པ། འོ་དེ་རང་འདྲ་བ་འཕྲོས་རེད། ད་ཕུག་ཟེར་དུས་ངོ་མ་དེ་ཕུག་པ་ཆུང་ཆུང་འདྲ་བོ་ད་བཟོ་བཅོས་འགའ་བརྒྱབ་ནས་དེ་ད་ལྟ་ཕུག་པའི་རྣམ་པ་མེད་པ་ཞིག་བྱ་ཁྱབ་ཆེན་པོ་འདྲ་བོ་ཅིག་བཟོ་ལྟ་འདྲ་བོ་ཆགས་བསྡད་ཀྱི་འདུག་ད་ད་ལྟའི་ཆ་ནས་བྱས་ན་དེ་ད་དེ་ཐེངས་སྔོན་མ་དུ་བ་འགྲོ་དུས་ཀྱི་མ་ཎི་བུདྡྷ་གསུམ་སྐུ་ཆུང་ཆུང་འདྲ་ཅིག་མཁན་སློབ་ཆོས་གསུམ་སྐུ་རྐྱང་། འོ་ད་དེ་འདྲས་ཅིག་ཁ་ཤས་ཅིག་ཡོང་བསྡད་ཀྱི་འདུག་ཉེ་ལོགས་དང་བཞག་དགོས་པའི་ཐབས་ཇུས་འདྲ་བོ་འདུག་ད་དེ་ནས་ཕྱིས་སུ་ཡང་དེ་སྐོར་ཡར་ཡར་འདྲ་བོ་ཕྱིན་ནས་ཁོང་ཚོ་ཡུལ་མིས་བདག་པོ་འདྲ་བོ་བརྒྱབ་ནས་ད་དེ་འགྱུར་བ་འདྲ་བོ་དེ་ཏོག་ཙམ་ཡག་པོ་བཏང་བསྡད་ཀྱི་འདུག་དེ་ནས་སྲིད་གཞུང་གིས་རྣམ་གྲངས་སྤྲད་ནས་ལམ་ཡག་ཐག་ཆོད་ལས་བཞག་འདུག་ད་རྐང་ཚུགས་ཕུག་གི་མར་གཤམ་གྱི་རི་སྐེད་དེ་ན་ད་དགོན་ཆུང་གི་དེ་དགོན་པ་ཆུང་ཆུང་ཅིག་རྣམ་པ་འདུག་ད་ཁ་ཤས་ཕོ་བྲང་རེད་ལབ་བསྡད་རེད། དེ་རྩ་བ་ནས་མ་རེད། འོ་ད་དེ་ཡོང་གི་འདུག་དེ་གཙང་སྨྱོན་ཧེ་རུ་ཀ་གི་སྒྲུབ་པ་མཛད་སའི་གནས་ཅིག་ཡོང་གི་འདུག་དེ་ཆགས་བསྡད་ཀྱི་འདུག་འོ་དེ་རེད། ད་ཕྱིས་སུ་ཡང་རིམ་པས་རིམ་པས་རྒྱས་ཡོང་དུས་དེ་ནས་སྒྲུབ་སྡེ་བྱུང་ནས་ཞུས་དེ་འདྲ་རེད་འདུག་ད་འགའ་ཤས་ཀྱིས་དེ་གུང་ཐང་རྒྱལ་པོ་ཁྲི་ཀུན་བཟང་ཉི་ཟླ་གྲགས་ཀྱི་སྐུ་རིང་ལ་དེ་བྱུང་བ་རེད་ཟེར་འདྲ་བོ། སྟེང་དུ་མཆོད་ཁང་ཡོད་པའི་འོག་སྒྲུབ་ཁང་ཡོད་པ་བྱུང་རེད་བཤད་འདུག་དེ་གུང་ཐང་ལོ་རྒྱུས་ནང་ལ་གསལ་གྱི་མི་འདུག་ད་དེ་ནས་ཕྱིས་སུ་ཞྭ་དམར་དྲུག་པ་དང་སི་ཏུ་པཎ་ཆེན་རྣམ་ཐར་ནང་ལོགས་ལ་དེ་ནས་རྩ་ལུང་བིས་ཏུ་གཙང་སྨྱོན་ཕུག་རས་ཆུང་ཕུག་རྐང་ཚུགས་ཕུག་ཟེར་དེ་ཡོང་གི་འདུག་དེ་ཕུག་པ་གསུམ་ཡོད་པ། ད་དེ་རྐང་ཚུགས་ཕུག་ནི་གོང་དེ་ན་རེད། དེ་གོང་དེ་ཟུར་དེ་ན་ནས་ཕུག་ཕྲན་འདྲ་བོ་བྱས་ནས་དེ་རས་ཆུང་ཕུག་ཟེར་འགྲེལ་བཤད་བྱས་ཕལ་ཆེར། དེ་ནས་གཙང་སྨྱོན་ཧེ་རུ་ཀ་བཞུགས་ས་ནི་ད་ལྟ་དེ་གི་ད་ཁང་པ་རྡིབ་སོང་རེད་འདུག་འོ་དེ་དེ་ན་ཡོད་པ་འདྲ་འདུག་ཕུག་པ་དེ་འདྲས་རེད་འདུག་དེ་ནས་རི་གི་མར་འདབས་ད་ལྟ་ཀ་བཞི་གདུང་བརྒྱད་ཀྱི་ཕར་རི་ ཁུག་དེ་ན་རང་ལ་དཔེ་མཆོད་རྟེན་གསུམ་གྱི་དེ་འདྲ་བཞུགས་ཤུལ་དེ་ཚོ་ནང་ལ་དཔེ་ཚ་ཚ་དེ་འདྲ་མ་གདོང་དེར་ནང་ལོགས་ཚེ་དཔག་མེད་དང་འཇམ་དབྱངས་དང་དེ་འདྲས་འདུག་ད་གནས་སྐོར་བའི་བསྔོ་བ་གསུངས་པ་དེ་ཁ་ཤས་ཡང་དེ་ཡབ་ཀྱི་གདུང་འབུམ་རེད་ཟེར་ལབ་བསྡད་ཀྱི་འདུག་ད་2015ལོ་ཐུབ་པ་རེད་བ། འོ་ད་དེ་འདྲས་ལབ་བསྡད་ཀྱི་འདུག་ཁོ་ཚོ་དེ་ལྟ་རེད་མི་འདུག་ཕྱིས་སུ་དེ་ན་མི་དེ་བཞེངས་བཞག་པ་དེ་འདྲས་རེད་འདུག་ད་དེང་སང་ཡིན་ན་དཔེ་དེ་ལམ་སྟབས་བདེ་བྱས་དཔེ་ཤར་རེ་འགྲོ་ས་ཡོད་པ་བྱས་དེ་ཚོ་སྟབས་བདེ་ཞེ་པོ་ཅིག་འོ་དེ་བསྐྲུན་བཞག་འདུག་འོ་ད་དེང་སང་གི་གནས་སྟངས་འདྲ་བོ་དེ་སྔོན་མ་ནས་བྱས་ན་དཔེ་སྟབས་བདེ་རང་བཞིན་ཆེ་རུ་ཕྱིན་བསྡད་པ་དེ་འདྲས་ཅིག་རེད་དུ་ཡོད་རེད། ད་དེ་ནས་རྩ་ཉག་ཕུག་ཟེར་ཅིག་ཡོང་གི་འདུག་དེ་རྗེ་བཙུན་རིན་པོ་ཆེ་གི་སྒྲུབ་གནས་ཅིག་རེད་ཤག་ད་དེ་རྗེ་བཙུན་གྱི་རྣམ་མགུར་གཞན་དག་ནང་རྩ་བ་ནས་གསལ་གྱི་ཡོད་མ་རེད། བཀའ་བརྒྱུད་གསེར་ཕྲེང་གིས་ཕྱེ་བའི་ཡོན་ཏན་ཚུལ་གྱི་བརྒྱུད་པ་ཡིད་བཞིན་མེ་ཏོག་ནང་ལ་རྩ་ཉག་ཕུག་ཏུ་བྱོན་ཟེར་ཏེ་ཡོང་གི་འདུག་ཅེས་འཁོད་འདུག་དེ་ནས་གཡུང་དྲུང་ཞི་བྱེད་རོལ་པས་མཛད་པའི་གི་རྣམ་ཐར་ནང་ལོགས་ལ་སྒྲུབ་གནས་ངོ་སྤྲོད་བྱེད་པའི་སྐབས་སུ་རྩ་ཉག་ཕུག་ཟེར་ཡོང་གི་འདུག་ད་དེ་ལུང་པའི་མི་ལ་དྲིས་དུས་རྩ་བ་ནས་ཧ་གོ་གི་མི་འདུག་རྗེ་བཙུན་གྱི་འཁྲུངས་ཡུལ་ཉེ་འཁོར་ལ་ཡིན་པ་ནི་གསལ་ཐག་ཆོད་རེད། རྣམ་ཐར་དེ་ཚོ་བལྟ་ཡོང་། དེ་ནས་རྩ་ལུང་ཕུ་ལ་ཡང་འབྲོག་པའི་ས་ལ་འགྲོ་ས། འོ་དེ་ནས་ད་བྱང་ངོས་ཀྱི་རི་ངོས་ལ་ཡང་ཕུག་པ་མང་པོ་ཞེ་པོ་ཅིག་ཡོང་གི་འདུག་དེ་ནས་ད་ལྟ་ང་ཚོ་ཡང་ལུང་པའི་ཕུ་ལ་ལྟ་ཚེ་མཐོང་ས་དེ་ནས་བྲག་ཟེར་བ་རེད། གད་པ་དམར་པོ་ཡོད་ས། ད་དེ་བརྒྱུད་ལ་ཕུག་པ་མང་པོ་ཞིག་འདུག་ཕལ་ཆེར་དེ་འདྲ་ཅིག་མེད་འགྲོ་བསམ་བསམ་རེད་མ་གཏོགས་འདི་འདི་རེད་ཟེར་ངོས་ཟིན་ཐུབ་ཡ་མི་འདུག་རྩ་ལུ་བྲག་དཀར་ཟེར་ཅིག་ཡོང་གི་འདུག་སྒྲུབ་ཕུག་ཅིག་ད་དེ་ཡང་དེ་བལ་ཡུལ་ཕེབས་ཚར་ཚེ་སྐབས་ལ་བཞུགས་ས་རེད། ཞི་བྱེད་རོལ་པ་གིས་འོ་མཛད་བཞག་པའི་གི་རྣམ་ཐར་ཉི་ཟླ་འོད་ཟེར་སྒྲོན་མེ་གི་སྒྲུབ་གནས་ངོ་སྤྲོད་སྐབས་ལ་དེ་ནས་རྩ་ལུ་བྲག་དཀར་ཟེར་ཡོང་གི་འདུག་ད་དེ་རྩ་ལུ་དེ་ཕལ་ཆེར་རྩ་སྤུ་བྲག་གུར་དཀར་འདྲ་བོ་དེ་གུར་དཀར་བ་དེ་རྩ་ལུ་གུར་དཀར་དེ་རྩ་སྤུ་གུར་དཀར་འདྲ་བོ་དེ་འདྲ་ཅིག་ཞིག་མེད་འགྲོ་བསམ་བསམ་འདྲ་ཞིག་འདུག་དེ་འདྲ་ཅིག་ཕར་ཚུར་འདྲ་འདྲ་ནོར་ས་མེད་འགྲོ་བསམ་བསམ་འདུག་ད་ད་ལྟ་ལུང་པའི་ནང་སྐད་ཆ་འདྲི་ཡོང་དུས་དེ་རྩ་སྤུ་གི་འབྲོག་པ་གི་སྡོད་ས་དེ་ནི་ཡང་ཕུག་གི་གང་དང་ཉེ་བའི་གི་གཡའ་སྤང་གི་མཚམས་ལ་དེ་ནི་སྒོམ་བདག་ཕུག་ཟེར་ཞིག་འདུག་སྒོམ་བདག་ཕུག་ཟེར་ཞིག་ཕུག་པ་ཡག་པོ་ཞེ་པོ་ཅིག་ད་འོ་ད་དེ་ད་དེ་མེད་འགྲོ་བསམ་བསམ་འདྲ་ཅིག་རེད། ད་དེ་ཡུལ་མིང་ག་རེ་རེད་ཟེར་དུས་དེ་རྗེ་བཙུན་གྱི་རོང་གི་འོད་གསལ་ཕུག་ལ་དེ་ནས་རྩ་སྤུ་རས་པ་རྗེས་སུ་བཟུང་བ་རེད། རྩ་སྤུ་རས་པ་རྗེས་སུ་བཟུང་ནས་དེ་ནས་རྗེས་སུ་རྩ་སྤུ་རས་པ་དེ་ན་བཞུགས་པ་རེད། འོ་དེ་ཟེར་གྱི་འདུག་དེ་རྩ་སྤུ་རས་པའི་གི་སྒྲུབ་ཕུག་རེད་ཟེར་ཁོང་ཚོ་དེ་ཚང་མས་ཁ་གཅིག་གྲགས་འདྲ་བོ་གསུང་གི་འདུག་རྩ་སྤུ་རས་པའི་སྒྲུབ་ཕུག་ཡི་གེ་ཡོད་རེད། སྒོམ་བདག་ཕུག་ཟེར་གྱི་རེད། འོ་སྒོམ་ཆེན་སྟག་ཟེར་གྱི་རེད་ཟེར། འོ་དེ་ཟེར་གྱི་འདུག་དེ་ཡིན་ན་དེ་ཕལ་ཆེར་དེ་རྗེ་བཙུན་ཡིན་ན་དེ་ན་བཞུགས་མེད་འགྲོ། རྗེ་བཙུན་ཡང་དེ་ན་ཕེབས་བཞུགས། རྗེ་བཙུན་གྱི་བཞུགས་པའི་རྗེས་ལ་དེ་ནས་ཡང་རྩ་སྤུ་རས་པ་དེ་ན་བཞུགས་སྲིད་རེད་བ། དེ་འདྲས་མེད་འགྲོ་བསམ་མ་གཏོགས་དེ་ར་འདྲ་བོ་འཁྲུལ་ས་ཉེ་ཡ་མི་འདུག་རྗེས་སུ་ཚང་མས་དོ་སྣང་གནང་དགོས་ཡ་ཅིག་རེད་འདུག་ད་དེ་ནས་རྩ་སྤུ་བྲག་ནག་ཟེར་ཅིག་ཡོང་འདུག་དེ་རྗེ་བཙུན་གྱི་སྒྲུབ་ཕུག་ཅིག་འོ་དེ་ཁ་ཤས་ནང་ལ་རྩ་སྤུ་བྲག་འདྲ་མ་གཏོགས་ཡོང་མི་འདུག་ད་འདི་རྗེ་བཙུན་གྱི་ད་ཕ་ཡུལ་ལ་ཡོད་པའི་གི་སྒྲུབ་ཕུག་ཅིག་རེད། འོ་དེ་ཕ་ཡུལ་གྱི་ཉེ་འཁོར་ལ་ཡོད་པའི་སྒྲུབ་ཕུག་ཅིག་ཆགས་བསྡད་ཀྱི་འདུག་དེ་ངམ་རྫོང་པའི་སློབ་མས་མཛད་པའི་དེ་ནི་རྗེ་བཙུན་མི་ལ་རྡོ་རྗེ་རྒྱལ་མཚན་གྱི་རྣམ་ཐར་ཟེར་དེའི་ནང་ལོགས་དབྱར་དེ་རང་ཡུལ་གྱི་རི་བྲག་ནག་བྱ་བ་ལ་སྒོམ་གསུངས་ཀྱང་དབྱར་ཁ་དེ་ནི་སོ་སོ་ཡུལ་ད་ག་རང་གི་རི་བྲག་ནག་ཟེར་བ། དེ་ནས་སྙན་བརྒྱུད་ཡིད་བཞིན་ནོར་བུ་གི་ནང་ལོགས་ལ་རྗེ་བཙུན་མི་ལ་རས་ཆེན་གྱི་རྣམ་ཐར་ཟེར་ཡོད་རེད་བ། ད་དེ་གི་ནང་ལོགས་དབྱར་དེ་རང་ཡུལ་གྱི་གཉའ་བྲག་ནག་བྱ་བ་ལ་སྒོམ་པས་ཟེར་ནས་སྨོན་ལམ་ནས་ཐལ་བ་རྩ་བ་ཅིག་འཕེན་པས་ནས་དེ་ནས་ཁོང་གི་དེ་མུ་མ་ཕུད་པའི་བྱུང་ནས་དེ་ནས་དེ་མགུར་གཅིག་གསུངས་བཞག་རེད་བ། འོ་དེ་མགུར་དེ་གསུངས་ས་དེ་ནས་ཡིན་ཟེར་འདུག་ད་དེ་ནས་རང་ཡུལ་གྱི་གཉའ་ཟེར་དུས་འཁྲུངས་ཡུལ་གྱི་ཡར་ཙམ་དེ་ན་ཡིན་པ་ཅིག་གསལ་ཡོང་གི་འདུག་བཀའ་བརྒྱུད་གསེར་ཕྲེང་ད་ལྟ་ཆེ་བའི་ཡོན་ཏན་བརྗོད་པ་ཟེར་དེའི་ནང་ལོགས་ད་ཡིད་བཞིན་མེ་ཏོག་ཞུ་བ་དེའི་ནང་ལོགས་ལས་དེ་ནས་བྲག་ནག་ལ་སྒོམ་ཟེར་འདྲ་བོ་འོ་དེ་ཡོང་བསྡད་ཀྱི་འདུག་ད་དེ་ནས་ད་ལྟ་རྩ་གི་ལུང་པའི་ནང་ལོགས་ལ་རྩད་གཅོད་འདྲ་བོ་བཏང་ཡོང་དུས་ད་ཡ་རྫ་ལུང་གྲོང་ཚོ་གི་ཡ་ཕུག་གི་ཕྱོགས་དེ་ན་ཡོད་པ་འདྲ་བསམ་བསམ་རེད། དེ་ནས་སྐད་ཆ་འདྲི་ཡོང་དུས་གྲོང་ཚོ་རྙིང་པའི་ཤར་ངོས་དེ་ན་མེ་ཏོག་ཧེ་དཀར་གྱི་ནུབ་ངོས་ཡིན་པ། ད་ཞེ་པོ་དང་ལུང་གཤོང་གཉིས་འདྲེས་བསྡད་པའི་གི་མཚམས། འོ་དེ་རི་ཐང་གི་མཚམས་དེ་ན་བྱང་ངོས་དེ་རི་ཅིག་འདུག་རི་དེ་ལ་བྲག་ནག་ཟེར་གྱི་འདུག་འོ་དེ་རེད། བྲག་ནག་ཟེར་གྱི་འདུག་བྲག་ནག་ཟེར་ད་ལྟ་ཡང་བོད་གཞན་འདུག་དེ་ནས་བྲག་ནག་གི་མར་འདབས་དེ་ན་ལ་འོ་དེ་ནས་སྒྲུབ་ཕུག་ཟེར་བ་རེད། བྲག་ཕུག་འོ་དེ་གཉིས་འདུག་མཐོ་དམན་ཏིག་ཙམ་ཡོད་ས་ཅིག་མ་གཏོགས་གཉིས་འདུག་ད་དེ་གཉིས་ཁ་ན་ཁོ་དེ་ནང་ལོགས་ལ་སྔོན་མ་དེ་འདྲའི་བཞུགས་ཤུལ་དང་དེ་འདྲའི་ཆ་ཚང་འདུག་འོ་ད་དེ་གཉིས་གང་རུང་ཅིག་ཡིན་པ་དེ་ཐེ་ཚོམ་མི་དགོས་རེད། ད་རྩ་ལུང་ལུང་པའི་ནང་ལོགས་ལ་བྲག་ནག་ཟེར་ས་དེ་ས་ཆ་དེ་ན་མ་གཏོགས་རྩ་བ་ནས་མི་འདུག་རང་ཡུལ་ཟེར་ཡོང་བསྡད་པ་དེ་ནི་རང་ཡུལ་གྱི་གཉའ་ཟེར་དུས་དེ་སྐད་ཆ་དེ་ཚོ་བཏང་བ་གི་དེ་ཏག་ཏག་ཁོ་རེ་རང་འདྲ་བོ་ཅིག་འཁྲུལ་བསྡད་ཀྱི་འདུག་དེ་ནས་རྩ་སྤུ་བྲག་དམར་ཟེར་ཡོང་འདུག་རྗེ་བཙུན་གྱི་སྒྲུབ་ཕུག་ཅིག་རྩ་ཟེར་དུས་ལུང་ཁོ་རང་འཁྲུངས་ཡུལ་རེད་བ། ཕུ་ཟེར་དུས་ལུང་པའི་ཕུ། འོ་དེ་གཡུང་དྲུང་ཞི་བྱེད་རོལ་པས་མཛད་པའི་བྲིས་ནང་ལོགས་ལ་རྩ་སྤུ་བྲག་དམར་ཟེར་ཡོང་གི་འདུག་ད་འདི་ད་གིན་གོང་གི་དེ་རྩ་སྤུ་བྲག་ནག་དང་ཁ་ཁ་ཡིན་པ་དེ་གསལ་བོ་རེད། འདི་ལ་རྩ་སྤུ་བྲག་དམར་ཟེར་ཡོང་བསྡད་ཀྱི་ཡོད་རེད་བ། ད་རྩ་ལུང་གི་ལུང་པ་དབུས་མ་དེ་ནང་ལོགས་ཡར་ཕྱིན་པ་ཡིན་ན་ད་ལྟ་གི་ཨ་ནི་འབྲོག་ས་རེད་ཟེར་སའི་ས་ཆ་ཞིག་འདུག་འོ་ད་དེ་གི་ས་ཆ་དེ་དང་ས་ཁོངས་གཅིག་འདྲ་བོ་དེ་ཆགས་ཀྱི་འདུག་ད་ཐང་གི་གཞུང་ལ་སྣ་ཁུག་མཁར་ཤུལ་ཡོང་ས་ཞིང་དེ་འདྲ་མང་པོ་ཞིག་ཕར་ཐལ་བ་ཆགས་སོང་ཟེར། ཐ་རྒོད་ཆགས་སོང་ཟེར། དེ་ཕ་རི་དུ་ཚུ་རི་ངོས་ཚང་མ་སྣ་ཁུག་བྱང་ཤུལ་མང་པོ་ཡོད་ས། འོ་སྔོན་མ་ད་གྲོང་ཚོ་ཏོག་ཙམ་འདྲ་བོ་བྱུང་ས་རེད་བསམ་སོང་། དེ་བྱང་ངོས་དེ་ནང་ལ་དེ་ནས་བྲག་དམར་ཟེར་ས། འོ་དེ་ནས་གེ་ས་དམར་པོ་དེ་འདྲས་ཅིག་གི་རི་ངོར་དེ་ནས་ཕུག་པ་ཆུང་ཆུང་ཅིག་པའི་ཕྱི་ལ་ཡ་རྩིག་པ་ཆུང་ཆུང་ཡོང་མཁན། འོ་དེ་འདྲས་ཀྱི་ཕུག་པ་ཞིག་འདུག་ད་དེ་བྲག་དམར་དེ་ད་ག་རང་རེད་འདུག་དེ་མ་གཏོགས་དེ་ཡན་ཆད་ལ་ཡང་ས་དམར་པོ་འདྲ་བོ་བྱས་བསྡད་ས་ཡང་མི་འདུག་འོ་ད་ག་རང་རེད་འདུག་ད་དེ་ལྷོ་ངོས་ཀྱི་བར་དེ་བརྒྱུད་དེ་ན་ལ་དེ་ནི་ཨ་ནེ་རོལ་པ་བསྡད་ས་རེད་ཟེར་བ་དེ་ཡོང་གི་འདུག་ཨ་ནེ་གི་ད་རོལ་པ་བསྡད། རྗེ་བཙུན་དེ་ནི་ཨ་ནེ་གི་རོལ་པ་ལ་བསོད་སྙོམས་ལ་ཕེབས་དུས་ཨ་ནེ་ཉི་ཟླ་བཏང་ཞེས་ས་ཅིག་ཡོད་རེད་པ། འོ་ད་དེ་ས་ཆ་དེ་ད་ན་རེད་ཟེར་བས་རང་འདྲ་བོ་འཁྲུལ་ཡ་ངོས་འདྲ་བོ་ཟིན་ཡ་དེ་ཅིག་ཏག་ཏག་འདྲ་བོ་ཅིག་ཕར་ཐོས་ཐུབ་ཡ་འདྲ་བོ་ཡོད་བསྡད་པ་དེ་འདྲས་ཅིག་དེ་ཚོ་ངས་དེ་ནས་ས་གནས་ས་ཐོག་ཡང་ནས་ཡང་དུ་ཕྱིན་ནས་སྐད་ཆ་དྲིས་ནས། འོ་ད་དེ་འདྲས་འདྲ་བོ་ཅིག་ར་འཕྲོད་པའི་ཁུལ་གྱི་དེ་ནས་ངོ་སྤྲོད་ཞུས་པ་རེད། ད་དངོས་གནས་ད་དུང་ཞིབ་འཇུག་པ་ཕྱིན་མཁན་ད་ད་ལྟ་ བཀའ་བརྒྱུད་པའི་ནང་ལོགས་ལ་ཞིབ་འཇུག་བྱེད་མཁན་མང་པོ་ཡོང་གི་འདུག་ཡག་པོ་ཞེ་པོ་རེད་འདུག་དེ་ཁོང་རྣམ་པ་དེ་འདྲས་ད་དུང་ཡང་བསྐྱར་དཔྱད་པ་བཏང་ན་དེ་ནི་ད་ལྟ་ངས་ཅིག་ད་སོང་ནས་སྐད་ཆ་འདྲ་བོ་དྲིས། དེ་ནས་རྣམ་ཐར་དང་ཐུག་གཏུགས་ནས་འོ་ད་ཕལ་ཆེར་འདི་འདྲ་འདྲ་བསམ་ས་དེ་ཚོ་ད་ངོ་སྤྲོད་འདྲ་བོ་ཞུས་རེད་བ། ད་དུང་དེ་རེད་ད་འདུག་ད་མི་འདུག་ད་དཔྱད་པ་བཏང་ཡ་ལྷག་བསྡད་ཀྱི་རེད་བ། མཐའ་གཅིག་ཏུ་ངས་འདི་ཡིན་ཟེར་ཨུ་ཚུགས་ཀྱིས་རྒྱག་གི་ཡོད་མ་རེད་ལབ་ནི་རེད་ཟེར་ཐག་ཡང་ཆོད་ཀྱི་ཡོད་མ་རེད། ད་ལུང་པ་ཁོ་རའི་ནང་ལ་རྩད་གཅོད་འདྲ་བོ་བཏང་། དེ་ནས་རྣམ་ཐར་དང་ཅིག་བསྡུར་ཡོང་དུས་ད་ཕལ་ཆེར་འདི་འདྲ་བསམ་བསམ་འདྲ་བོ་བྱུང་དུས་འོ་ད་དེ་ནས་ཁ་ཐུག་འདྲ་བོ་ད་ཕལ་ཆེར་དེ་ཡིན་པ་འདྲ་འདྲ་བོ་ཅིག་གི་འདྲ་ཟེར་ཡ་ཅིག་སྐད་ཆ་གི་ཐོག་ནས་འོ་ད་ལྟ་ལྷན་རྒྱས་ལ་མ་ངོ་སྤྲོད་འདྲ་བོ་ཞུས་རེད་མ་གཏོགས་མཐའ་གཅིག་ཏུ་འདི་ཡིན་དགོས་འདི་མ་གཏོགས་མིན་100%ཡིན་ཟེར་དེ་འདྲ་ངས་སྡོམ་ཚིག་རྩ་བ་ནས་བཀོད་ཡོད་མ་རེད། འོ་དེ་ཡིན་དུས་དེ་ནས་མ་གུ་ཡངས་པོ་ཐོག་ནས་དགོངས་པ་བཞེས་ན་འོ་མ་འགྲིག་དེ་ཡ་ག་གེ་ཅིག་མེད་པ་ཅིག་ཆགས་བསྡད་ཡོད་རེད།